ཞུ་ཡག་བྱས་པ་ལ་ཡང་། ད་དེ་ཡང་། བཟང་སྤྱོད་སྨོན་ལམ་གྱི་ནང་ནས། ནམ་མཁའི་མཐིལ་དུ་གྱུར་པ་ཇི་ཙམ་པ། སེམས་ཅན་མ་ལུས་མཐའ་ཡང་དེ་བཞིན་ཏེ། ཇི་ཙམ་ལས་དང་ཉོན་མོངས་མཐར་གྱུར་པ། བདག་གི་སྨོན་ལམ་མཐའ་ཡང་དེ་ཙམ་མོ། ཞེས་གསུངས་པ་ལྟར། རྒྱལ་སྲས་བྱང་ཆུབ་སེམས་དཔའ་ཆེན་པོ་རྣམས་ཀྱིས་སྨོན་ལམ་གྱི་མཐའ་ནི་ནམ་མཁའི་དབྱིངས་དང་། ནམ་མཁའི་མཐའ་དང་ཆོས་ཀྱི་དབྱིངས་དང་མཉམ་པ། རྒྱ་ཆེ་བ། ཕུན་སུམ་ཚོགས་པ། ཟད་མི་ཤེས་པ། ལྷུན་གྱིས་གྲུབ་པ། ད་དེ་ལྟ་བུ་ཅིག་ཡོད་པ་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས་ད་ད་ལྟ་ང་རང་ཚོ་ལ་ཡ། སྙིང་རྗེ་ཆེན་པོ། ང་རང་ཚོ་སྤྱིར་བཏང་གི་ང་མི་ལ་ཤེས་པ་ལ་ཡང་རྣམ་གྲངས་མཐའ་ཡས་པ་ཡོད་པ་ཡིན་པ་རེད། ཤེས་པ་ཟེར་ཡ་དེ་སེམས་ལ་ཡང་རྣམ་གྲངས་མཐའ་ཡས་པ། སེམས་སེམས་བྱུང་གི་དབྱེ་བ་མང་པོ་ཕྱེ་གི་ཡོད་རེད་ལ། སྤྱིར་བཏང་གི་སེམས་སེམས་བྱུང་ཟེར་ཡ་དེ་ད་གཅིག་རེད་ཟེར་མཁན་གཅིག་མ་རེད་ཟེར་མཁན་ད་ཁོ་འདོད་ཚུལ་མང་པོ་ཞིག་ཡོང་བསྡད་ཡོད་རེད་པ། སྤྱིར་བཏང་གི་སེམས་སེམས་ཟེར་ཡ་དེ་ལ་ཡིན་ནའི་གཅིག་གོ། ད་ལྡོག་ཆ་ནས་ཕྱེ་བ་ཡིན་ནའི་འདྲ་འདུག་ངོ་བོའི་ཆ་ནས་ཕྱེ་བ་ཡིན་ནའི་འདྲ་འདུག་ད་གང་ལྟར་ཡང་གཅིག་གོ་རྣམ་གྲངས་མཐའ་ཡས་པ་རུ་བྱུང་བསྡད་ཡོད་རེད། དེའི་ནང་ནས་ཀྱང་ཨ་ནི་གཅིག་སེམས་ཀྱི་ནང་ནས་ཀྱང་དཔེ་གལ་ཆེ་ཤོས་རུ། དེའི་ནང་ནས་ཀྱང་དཀར་པོ་དགེ་བའི་སེམས་ཀྱི་ནང་ནས་ད་གལ་ཆེ་ཤོས་དེ་སྙིང་རྗེ་དང་ཤེས་རབ་གཉིས་རེད། ཁོང་གཉིས་ཁོ་རང་གཉིས་གལ་ཆེན་པོ་ཡིན་ཙང་ཨ་ནི་མིང་བཏགས་ཡོང་དུས་ནས་ཅིག་ཤེས་རབ་ཟེར་དུས་ཙང་ལ་རབ། ཤེས་པའི་ནང་གི་རབ། སེམས་ཀྱི་ནང་གི་རབ་ཏུ་གྱུར་པ་དེ་ཤེས་རབ་ཟེར་བྱས་མིང་བཏགས། སྙིང་རྗེ་ཟེར་དུས་ཙང་ནས་སྙིང་རྗེ་སྙིང་གི་བའི་གར་ཤོག་དང་སྙིང་ཟེར་ན་ད་སེམས་ཟེར་ན་མཚམས་མཚམས་ཡང་སྙིང་དེ་སེམས་ལ་གོ་གི་འདུག་བ། དེ་འདྲ་ཡིན་དུས་ཙང་ནས་སེམས་ཀྱི་རྗེ་བོ་ལྟ་བུའམ་སེམས་ཀྱི་རྒྱལ་པོ་ལྟ་བུ། སྙིང་རྗེ་ལ་ཡང་སེམས་ཀྱི་རྒྱལ་པོ་ལྟ་བུ་གསུངས་འདུག་བ། དེ་འདྲ་ཡིན་དུས་ཙང་ནས་ད་སྙིང་རྗེ་དེ་དཔེར་ན་རྒྱལ་ཁབ་ཅིག་ལ་ཆ་བཞག་པ་ཡིན་མིན་ན་སྙིང་རྗེ་དེ་རྒྱལ་པོ་ལྟ་བུ་རེད། དེ་ནས་ཤེས་རབ་དེ་དཔེ་ལེགས་ཉེས་འབྱེད་པའི་བློན་པོ་མཁས་པ་ལྟ་བུ་རེད། དེ་འདྲ་ཡིན་དུས་ཙང་རྒྱལ་བློན་གཉིས་པོ་དེ་འཛོམས་ན། དེ་ནས་རྒྱལ་ཁམས་ཆོས་བཞིན་དུ་སྐྱོང་ཐུབ་པ་དང་འབངས་རྣམས་བདེ་བ་ལ་འཁོད་ཐུབ་པ་ཡོང་གི་རེད། དེ་ནང་བཞིན་ང་རང་ཚོ་ཐར་པ་འདོད་པའི་གང་ཟག་རྣམས་ཀྱིས་ཀྱང་སྙིང་རྗེ་དང་ཤེས་རབ་གཉིས་ཡ་མ་བྲལ་བའི་སྒོ་ནས་ཉམས་སུ་བླངས་པ་ཡིན་ན་རང་གཞན་དོན་གཉིས་འགྲུབ་པ་ཡོང་གི་རེད་གསུངས་རེད། དེ་འདྲ་ཡིན་དུས་ཙང་ནས་དེ་ནས་ནང་པ་སངས་རྒྱས་པའི་ཆོས་དེ་རྩ་བའི་ཆ་ནས་ད་སྙིང་རྗེ་གལ་ཆེ་ཤོས་ཡིན་པ་འདྲ། གཞི་རྩའི་ཆ་ནས་སྙིང་རྗེ་རབ་ཏུ་ཆེ་བ་ཡིན་གསུངས། སངས་རྒྱས་ཀྱི་ཆོས་བསྟན་ཡོང་དུས་ཡིན་ན་ཡང་སེམས་ཅན་སོ་སོ་ལ་གང་ལ་གང་ཕན་མ་གཏོགས་པའི་སངས་རྒྱས་སོ་སོའི་གི་ལྟ་བ་དང་སོ་སོའི་གི་དགོངས་པ་བཞེས་སྟངས་དེ་གཙོ་བོ་བྱས་བྱས་ཆོས་གསུངས་ཡོད་མ་རེད། སྟོང་ཉིད་བསྟན་དགོས་ས་གཅིག་ལ་སྟོང་ཉིད་བསྟན་ཡོད་རེད། སྟོང་ཉིད་བསྟན་མི་དགོས་ས་གཅིག་ལ་ཡང་ཨུ་ཚུགས་བརྒྱབ་བྱས་སྟོང་ཉིད་བསྟན་ཡོད་མ་རེད། དེ་ག་རེ་ཟེར་ན། གང་ལྟར་ཡང་ཁོ་གང་ཞུ་ཅིག་གདུལ་བྱ་སོ་སོ་ལ་ཡང་ཅིག་གང་ཕན་པ་ཅིག་དང་གང་ལས་སླ་བ། གང་ཆོད་ཆེ་བ་ག་རེ་ཡོད་པ་ཡིན་ན་ཡང་དེ་གསུངས་པ་མ་གཏོགས་པའི་གཞན་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་སངས་རྒྱས་ཀྱི་བསྟན་པ་སྙིང་རྗེ་རབ་ཏུ་ཆེ་བ་ཡིན། དེའི་ནང་ནས་ཀྱང་སངས་རྒྱས་ཀྱི་བསྟན་པའམ་དམ་པའི་ཆོས་ཁོ་རང་ཡང་འཚེ་བ་མེད་པའི་རང་བཞིན། ཞི་བའི་རང་བཞིན། མི་འཁྲུགས་པའི་རང་བཞིན་ཅན་ཅིག་རེད། དེ་འདྲ་ཡིན་དུས་ཙང་ནས་འཚེ་བ་མེད་པ་དང་འཚེ་བ་ཡོད་པ་གཉིས་ཨོ་པོ་ཛིཊ་རེད་པ། གདོང་ཟླ་རྒྱབ་འགལ་ཏག་ཏག་ཆགས་བསྡད་ཡོད་རེད་པ། དེ་འདྲ་ཡིན་དུས་ཙང་ནས་སངས་རྒྱས་ཀྱི་ཆོས་ཉམས་སུ་ལེན་མཁན་ཅིག་ཡིན་ནས་བཟུང་སྟེ་འཚེ་བ་སྤང་དགོས་རེད། འཚེ་བ་སྤང་ཚུལ་དེ་ཡང་མི་གཞན་དག་ལ་ཡང་ཨ་ནི་རྒྱག་རེས་མ་རྒྱབ་ཚ་མ་རྡུང་ཅིག་ལ་ཡང་ཨ་ནི་འཚེ་བ་སྤངས་པ་ཟེར་གྱི་ཡོད་མ་རེད། འཚེ་བ་སྤངས་ཟེར་དུས་ཙང་ནས། ང་ཚོ་ཅིག་གཞན་ལ་འཚེ་བ་བྱེད་ཡ་གཞན་ལ་གནོད་པ་ཡོང་ཡ་གི་རྐྱེན་དང་རྩ་བ་ག་པར་ཐུག་བསྡད་ཡོད་རེད་ཟེར་ན་གཙོ་བོ་ད་སེམས་ལ་སེམས་མ་དུལ་བ་དེ་ལ་ཐུག་བསྡད་ཡོད་རེད། སེམས་ཉོན་མོངས་པའི་དབང་དུ་སོང་། སེམས་ཁོང་ཁྲོ་དང་ཞེ་སྡང་དང་འཁོན་འཛིན་དང་ཕྲག་དོག་དང་ སེར་སྣ་ལ་སོགས་པའི་དབང་དུ་སོང་བ་ཡིན་དུས་ཙང་ནས་དེ་ནི་ལུས་ངག་གི་ཐོག་ལ་ཡིན་ན་ཡང་གཞན་ལ་དངོས་སུ་འཚེ་བ་བྱ་ཡ་ཡོང་གི་ཡོད་རེད། དེ་ནས་ཡིན་དུས་ཙང་ནས་མི་དགེ་བའི་ལས་ལམ་10་གསུངས་ཡོང་དུས་ཙང་ནས་མི་དགེ་བའི་ལས་དེ་ལུས་ངག་གི་ལས། ལུས་ཀྱི་ལས་གསུམ། ངག་གི་ལས་བཞི་པོ་དེ་ཆགས་བསྡད་ཡོད་རེད། དངོས་སུ་སེམས་ཅན་གཞན་ལ་འཚེ་བ་ཡོང་ཡ་དེ། དེ་བསམ་བློའི་ནང་ལོགས་ལ་སོ་སོའི་བསམ་བློའི་ནང་ལོགས་ལ་ཅིག་འཁོན་འཛིན་བཅང་ཡ་དང་ཁོང་ཁྲོ་བྱེད་ཡ་དེ། སྔོན་ལ་ཡང་མི་གཞན་དག་ལ་གནོད་ཀྱི་ཡོད་ནའི་མིན་ནའི། དང་པོ་ད་སོ་སོ་གནོད་བསྡད་འདུག་ག་སོ་སོ་སྐྱིད་པོ་མི་ཡོང་ཡ་རུ་ཅིག་གཉིད་ཅིག་ཐ་ན་གཉིད་སྐྱིད་པོ་ཅིག་ཁུག་ཡ་མེད་པ། ག་དུས་ཡིན་ནའི་དེ་ཅིག་སེམས་ཚིག་བསྡད་ཡ་རུ་ཅིག་ཡོང་བསྡད་འདུག་ག་དེ་ནས་ཡིན་དུས་ཙང་ནས་ཨ་ནི་མཁས་པ་ཁ་ཤས་ཀྱིས་གསུང་སྲོལ་ཡོད་པ་འདྲ། ཅིག་ཁོང་ཁྲོ་དེ་ཚོས་མི་ལ་མ་གནོད་གོང་ནས་སྔོན་ལ་སོ་སོ་གནོད་ཚར་རེད། དེ་འདྲ་གསུང་གི་ཡོད་ས་རེད། ད་བྱས་ཙང་མདོར་ན་ཅིག་གཞན་ལ་ཡང་དངོས་སུ་གནོད་པ་བྱེད་ཡ་དེ་ལུས་དང་ངག་གི་ལས་གཉིས་རྣམ་པ་གཉིས་པོ་དེ་ལ་བརྟེན་ནས་གཞན་ལ་དངོས་སུ་གནོད་པ་བྱེད་ཀྱི་ཡོད་རེད། ད་དེ་འདྲ་བའི་གཞན་ལ་དངོས་སུ་གནོད་པར་བྱེད་པའི་ལུས་ངག་གི་ལས་གཉིས་པོ་དེ་ཡང་ཨ་ནི་ཅིག་སེམས་ག་རེ་ཞུ་བ་སེམས་ཀྱི་འགུལ་སྐྱོད་རྒྱབ་ས་མ་རེད་པས། ད་རྩ་བ་སེམས་ལ་བརྟེན་ནས་ཡོང་བསྡད་ཀྱི་ཡོད་པ་ཡིན་དུས་ཙང་ནས། ཡིད་ཀྱི་ལས་གསུམ་པོ་དེ་ལ་ཡང་བརྣབ་སེམས་གནོད་སེམས་ལོག་ལྟ་གསུམ་པོ་དེ་ལ་ཡང་མི་དགེ་བའི་ལས་ཀྱི་ལམ་གསུངས་པ་མ་གཏོགས་མི་དགེ་བ་ཁོ་རང་མ་བཞག་ཅིག་ལས་ཀྱི་ལམ་ལ་ཡང་བཞག་པ་དེ་འདྲའི་གནང་གི་འདུག་བ། ད་དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་ཡང་ཅིག་ང་རང་ཚོ་ཚང་མ་ལོ་སོ་སོ་ཡིན་ནའི་ཅིག་སེམས་རྒྱུད་བག་ཕེབས་པ་ཅིག་དང་སེམས་ལ་ཞི་བདེ་ཡོད་པ། Inner peace ཟེར་ནས་གསུང་གི་འདུག་ཡིན་དུས་ཙང་ནང་སེམས་ཀྱི་ཞི་བདེ་ལ་དོ་སྣང་ཆེ་རུ་ཆེ་རུ་འགྲོ་གི་འདུག་རེད། མི་ཚང་མ་ལོ་ག་རེ་ཟེར་ལབ་ཡིན་ན་ཅིག་གོ་ཕྱི་ནང་གི་འདུ་འཛི་མང་དུ་ཕྱིན། བྲེལ་བ་ཆེ་རུ་ཕྱིན། མི་ཚང་མ་ལོ་ཅིག་ལས་ཀ་རྐྱང་རྐྱང་བྱས་མ་ཚར་བསྡད་བྱས། ད་དེ་འདྲའི་ཅིག་གི་ནང་ལོགས་ནས་ཨ་ནི་ཅིག་ག་རེ་ཞུ་ཡས། སེམས་ཀྱི་བདེ་སྐྱིད་དང་ཨ་ནི་སེམས་ཀྱི་ཞི་བདེ་བརླག་འགྲོ་ཡ་ཅིག་ཡོང་བསྡད་ཡོད་རེད། ང་ངོ་མ་ད་ང་རང་ཕ་ཡུལ་བསྡད་པའི་སྐབས་ལ་ང་རང་ཕ་ཡུལ་ད་སོང་བ་རེད། ད་ཆབ་མདོ་ལྷ་ཐོག་ལ་ཡ་བསྡད་པའི་སྐབས་ལ་ཡ་མི་ཚང་མ་ལ་ཡ་ད་པ་ཅིག་ཉི་མ་གཅིག་གི་མགོ་གཞུག་ལ་ཆུ་ཚོད་3-4་ལས་ཀ་ཧུར་ཐག་པ་ད་བྱས། གཞན་ད་ཉི་མ་འདྲ་སྤྲོ་ཇ་འདྲ་འཐུང་ཨེ་ནི་སྐད་ཆ་འདྲ་བཤད་བསྡད་བསྡད་ཡ་མ་གཏོགས་ལས་ཀ་གཞན་དག་གང་ཡོད་མ་རེད། ད་དེང་སང་གྲོང་ཁྱེར་ནང་ལོགས་ལ་ཡ་བཞུགས་གནང་མཁན་ཚོས་ཉི་མ་གཅིག་གི་མགོ་གཞུག་པའི་ཆུ་ཚོད་24་ལ་ཡ་ལས་ཀ་བྱས་པ་ཡིན་ན་ད་དུང་ཅིག་དུས་ཚོད་ཀྱིས་མ་འདང་པ་དང་ལས་ཀ་བྱས་མ་ཚར་རྐྱང་རྐྱང་བྱས་བྱས་བསྡད་དགོས་ཀྱི་འདུག་བ། དེ་འདྲ་ཡིན་དུས་ཙང་ད་དེང་སང་གི་མི་ཚོས་ཆུ་ཚོད་ལ་བལྟས་ནས་ལས་ཀ་ལས་ཀྱི་ཡོད་རེད་མ་གཏོགས། སོ་སོ་ལ་ཡ་དངོས་གནས་དྲང་གནས་ཅིག་དགོས་ངེས་ཅན་ཅིག་དང་མ་བྱས་ན་མ་འགྲིག་པ། ད་དེ་འདྲས་ཀྱི་དགོས་པ་དགོས་ཆེད་ལ་བལྟས་ནས་ཕལ་ཆེར་ལས་ཀ་ལས་ཀྱི་མེད་པའི་བཟོ་ཞིག་རེད། ད་གང་ལྟར་ཆུ་ཚོད་ལ་བལྟས་ནས་ལས་ཀ་ལས་དགོས་ཡག་བཟོ་ཆགས་པ་རེད། ད་རིམ་པས་རིམ་པས་ཅིག་ང་ཚོ་ཚང་མ་ལོ་འཕྲུལ་ཆས་ཀྱི་གཞུང་འདེད་བྱེད་ཀྱི་ཡོད་པ་ཡིན་དུས་ཙང་ནས་འཕྲུལ་ཆས་ཀྱི་རྗེས་ཟིན་པ་བྱས་བྱས་མི་འགྲོ་དགོས་ཡོད་པ་ཡིན་དུས་ཙང་ནས། འཕྲུལ་ཆས་ལ་ནི་དཀའ་ལས་ཁག་ཡ་ཡོད་མ་རེད། ཁོ་ལ་ནི་མཚམས་བཞག་ཡ་ཡོད་མ་རེད། ད་དེ་འདྲ་ཡིན་དུས་ཙང་ནས་མི་ལ་ནི་དཀའ་ལས་ཁག་ཡ་ཡོད་རེད། མཚམས་བཞག་ཡ་ཅིག་ཡོད་དགོས་ཀྱི་རེད། དེ་འདྲ་ཡིན་དུས་ཙང་ནས། ད་འཕྲུལ་ཆས་ཀྱི་རྗེས་ཟིན་པ་བྱས་བྱས་མི་འགྲོ་དགོས་བྱུང་ན། མི་ང་རང་ཚོ་མི་ཚང་མ་ལ་དཀའ་ལས་ཁག་པོ་ཞེ་པོ་ཅིག་ཡོང་བསྡད་ཡ་ཅིག་དང་སྡུག་བསྔལ་ཞེ་པོ་ཅིག་ཡོང་བསྡད་ཡ་ཅིག་རེད་འདུག་ག། དེ་འདྲ་ཡིན་དུས་ཙང་ནས་ཨ་ནི་ཉེ་བའི་ཆར་ལ་ཡ། དེ་འདྲའི་བཟོ་གྲྭ་ཆེན་པོ་དེ་འདྲའི་ནང་ལོགས་ལ་ཡ། ལས་ཀ་བཟོ་གྲྭ་ཆེན་པོ་དེ་འདྲའི་མི་དེ་འདྲའི་རག་ཤི་རྒྱག་མཁན་མང་པོ་ཞིག་བྱུང་བ་རེད། ཁ་ཤས་བཤད་པ་ཡིན་ན་ཕལ་ཆེར་དེ་ཅིག་ལས་ཀའི་གི་གནོན་ཤུགས་པྲེ་ཤར་ལ་ཡ་བརྟེན་བྱས་བྱུང་བ་རེད་ཟེར་ཡ་དེ་འདྲའི་འགྲེལ་བཤད་རྒྱག་མཁན་དེ་འདྲ་ཡོང་བསྡད་ཡོད་རེད། གང་ལྟར་ཡང་། ཅིག་དེ་སྡུག་བསྔལ་ཆེན་པོ་ཅིག་ཡིན་པ་འདྲ། གང་ལྟར་ཡང་ད་གང་ལྟར་སེམས་དུལ་བ་དང་ཞི་བ་དགོས་ཡ་དེ་ནང་པ་སངས་རྒྱས་པའི་ཆོས་ཀྱི་རྩ་བ་ཆགས་བསྡད་ཀྱི་ཡོད་རེད། ཆོས་ཉམས་སུ་ལེན་པའི་སྐབས་སུ་ཡིན་ན་ཡང་ཆོས་ཚིག་གཅིག་མ་གཏོགས་མ་ཐོས་པ་ཡིན་ན་ཡང་དེ་ཡང་ཅིག་སེམས་རྒྱུད་དུལ་བ་དང་སེམས་རྒྱུད་མཉེན་པ་དང་སེམས་རྒྱུད་འཇམ་པའི་ཆ་ཤས་སུ་འགྲོ་ཐུབ་ཡ་དེ་ཐུབ་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་ཡིན་པ་འདྲ། འོ་ད་དེ་འདྲ་ཡིན་དུས་ཙང་ནས། འཚེ་བ་མེད་པ་དང་ཞི་བ། ལྷག་པར་དུ་ཅིག་འཚེ་བ་མེད་པའི་སྟེང་ནས་ད་དེའི་སྟེང་དུ་ཡང་ཐེག་པ་ཆེན་པོ་དེ་ཅིག་འཚེ་བ་མེད་པའི་སྟེང་ནས་གཞན་ཕན། རང་ནུས་གང་ལྕོགས་ཀྱིས་པའི་གཞན་ཕན་སྒྲུབ་ཡ་དེ་ཐེག་པ་ཆེན་པོའི་ཐུན་མོང་མ་ཡིན་པའི་ཁྱད་ཆོས་རེད་ཤག། དེ་འདྲ་ཡིན་དུས་ཙང་ནས་ད་ང་ཚོ་ཚང་མ་ལོ་ཅིག་ཐེག་པ་ཆེན་པོ་ཡིན་ཟེར་གྱི་ཡོད་རེད། བྱང་ཆུབ་སེམས་དཔའི་ བྱང་ཆུབ་སེམས་དཔའི་སྡོམ་པ་ཞུས་བྱས་ཅིག་བྱང་ཆུབ་སེམས་དཔའི་མིང་ཐོགས་ཡོད་ཟེར་གྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་ང་ཚོས་ཅིག་ཐེག་པ་ཆེན་པོའི་གི་ཞབས་མ་དྲངས་པ་རབ་ཅིག་དང་བྱང་ཆུབ་སེམས་དཔའི་ཅིག་མིང་མ་སྟོངས་པ་རབ་ཅིག་ཆེད་དུ། ཅིག་གཞན་ཕན་ཕྲན་བུ་མ་གཏོགས་བྱེད་མ་ཐུབ་ཡིན་ན་ཡང་གཞན་ཕན་བྱེད་དགོས་ཡ་ཅིག་དང་འགོ་བརྩམ་དགོས་ཡ་དེ་གལ་ཆེན་པོ་ཞིག་ཡིན་པ་འདྲ། རེད་བ། ད་དེ་ལ་ཡང་ད་དེ་འདྲ་བའི་ཅིག་སྙིང་རྗེ་དང་ཤེས་རབ་དེ་ཡང་ད་དེ་ལ་ཡང་སྙིང་རྗེ་ཟེར་ཡོང་དུས་ཙང་ངས་དེ་ལ་ཡང་སྒྲུང་ཅིག་ཞུ་དགོས། ད་སྙིང་རྗེ་ད་ཤེས་རབ་དེ་ཏོག་ཙམ་ཅིག་མ་གཞི་ཡང་ཁོ་དབང་པོ་རྣོན་པོ་དེ་ཚོ་ལ་ཡིན་པས་ནི་གཅིག་བྱས་ན་ཤེས་རབ་ལས་སླ་པོ་ཡོད་ས་རེད། དབང་པོ་རྟུལ་པོ་དེ་ཚོ་ལ་ད་ཤེས་རབ་ཟེར་ཡ་དེ་ཏོག་ཙམ་ཁག་པོ་ཅིག་ཡོད་པ་འདྲ། རེད་པ། དེ་རིང་དུས་ཙང་ནས་ད་དེ་ལ་ཡང་སྒྲུང་ཅིག་ཡོད། སྒྲུང་དེ་དངོས་ཡོད་གནས་ཚུལ་བྱུང་བ་རེད་ད་མ་གཏོགས་ངས་དེ་ག་གང་བྱུང་མང་བྱུང་བཟོས་བཞག་མ་རེད། སྔོན་མ་མི་ཅིག་ཡོད་རེད། ཁོ་ནང་པ་ལ་ཡང་ཞུགས་བྱས་ལོ་ཁ་ཤས་མ་གཏོགས་ཕྱིན་མེད་པ་འདྲ། ཡང་ཁོ་ཉི་མ་གཅིག་ལ་ཡང་མོ་ཊ་བཏང་བྱས་ལམ་ཁ་ལ་ཡང་འགྲོ་བསྡད་ཡོད་རེད། ཨ་ནི་ལམ་ཁ་དེ་མོ་ཊ་སྐོར་ར་རྒྱག་ས་ཁུག་ཀྱོག་དེ་འདྲ་ཅིག་སླེབས་རེད། ད་ཁོ་འདུག་སེ་འགྲོ་བསྡད་དུས་ཙང་ནས་ཕར་ཕྱོགས་དེ་ནས་ཨ་ནི་ཊྲག་ཟེར་བ་དེང་སང་ཊྲག་ཟེར་བ་ད་ཡང་ཅིག་དེ་བོད་པ་དེ་ཚོ་དབྱིན་ཇི་རྒྱག་དུས་ཊ་རག་གི་ནས་ཅིག་ཟེར་བ་ཊྲག་གང་ཡིན་ན་ཊ་རག་ཡིན་ན་ཊོ་རག་ཡིན་ན་གང་ཡིན་ན་དེ། ཨ་ན་རེ། ང་ཚོའི་བོད་ལ་ཡང་ཁམས་པ་དེ་ཚོས་ཆི་ཁྲེ་ནས་ཆི་ཁྲེ། ཆི་ཁྲེ་ནས་ཟེར་དང་ཆི་ཁྲེ། དེའི་སྐོར་ཡང་སྒྲ་དག་པོ་མ་བཏགས་གང་ད། བྱས་ནས་རྒྱ་སྐད་ལ་ཆི་ཁྲེ་ཟེར་བ་ད་དེ་ལ་ཁམས་པ་ཆི་ཁྲེ། ཆི་ཁྲེ་མོ་ཊ་དེ་ཚོ། ད་དེ་འདྲའི་ཅིག་མོ་ཊ་ཆེན་པོ་ཅིག་ཨ་ནི། གཞོགས་གཅིག་ནས་ཚུར་ཡོང་ནས་ཁོ་ལ་རྡུང་ཁ་བརྒྱབ་བཞག་རེད། རྡུང་ཁ་བརྒྱབ་དུས་ཙང་ནས་ཨ་ནི་འདི་མོ་ཊ་ཊྲག་བཏང་མཁན་འདི་མར་བབས་བྱས་ཁོ་ལ་དཔེ་རྙོག་དྲ་ཞེ་པོ་བཤད་ནས་ད་ཁྱོད་རང་གིས་དཔེ་བྱས་སོང་ཟེར། ནོར་འཁྲུལ་ཁྱོད་རང་གིས་བྱས་སོང་ཟེར། དངོས་གནས་བྱས་ན་ཁོ་རང་གིས་ཚུར་གཞུས་པ་རེད། ཁོ་ཕར་འགྲོ་བསྡད་དུས་ཙང་ནས་ཕར་ཕྱོགས་དེ་ནས་ཚུར་གཞུས་བཞག་རེད། དེ་ནས་ཡིན་དུས། ད་ཁོས་དཔེ་རྙོག་དྲ་ཞེ་པོ་བཤད་དུས་ཙང་སྐབས་དེ་དུས་ཙང་ན་ཁོས་དེ་གར་བསམ་བློ་བཏང་བྱས་ད། ང་རང་ཅིག་སངས་རྒྱས་ཀྱི་ཤེས་རབ་ང་ལ་ཡོད་མ་རེད། ཡིན་པས་ན་སངས་རྒྱས་ཀྱི་སྙིང་རྗེ་ལ་ད་ངས་ཅིག་སློབ་སྦྱོང་བྱེད་དགོས། སློབ་སྦྱོང་ཅིག་མ་བྱས་ན་འགྲིག་མ་སོང་བསམ་བྱས་ཁོས་དཔེ་བཟོད་པ་སྒོམ་བྱས་ཁ་བཙུམ་བྱས་བསྡད་བསྡད་རེད། གས་མ་ལབ་པ་བྱས་བྱས་ཁོ་ལ་ཡ་ལན་མ་སློག་པ་བྱས་བྱས་བསྡད་པ་རེད། ད་ཏོག་སོང་དུས་ཙང་ནས་ད་པུ་ལི་སི་ཟེར་བ་མ་རེད་པས། ཉེན་རྟོག་པ་སླེབས་རེད། ཉེན་རྟོག་པ་སླེབས། ད་ཉེན་རྟོག་པ་སླེབས་དུས་ཙང་ནས་ཡང་མི་དེ་ད་ལྟ་ད་གིན་དེ་ཊྲག་བཏང་མཁན་དེ་ཡང་མུ་མཐུད་བྱས་ཉེན་རྟོག་པ་ལ་ཡིན་ནའི་ད་ཁོས་དཔེ་ནོར་སོང་། ཁོས་ང་ལ་ཚུར་གཞུས་བྱུང་བྱས་བྱས་མུ་མཐུད་བཤད་པ་རེད། འདི་ཉེན་རྟོག་པ་དེ་ཚོས་ཅིག་བརྗེད་ཐོ་རེ་བརྒྱབ་བྱས། ད་དེ་འདྲའི་རུ་ཅིག་སྐབས་ལ་ཡ་ཨ་ནི་ཆར་པ་ཤུགས་ཆེན་པོ་ཞེ་པོ་ཅིག་བཏང་བ་རེད། ཆར་པ་ཤུགས་ཆེན་པོ་བཏང་དུས་ཙང་ཨ་ནི་ད་གིན་མི་ཊྲག་བཏང་མཁན་མི་དེ་ཁོ་ཅིག་ཆར་པ་ཅིག་གཡོལ་ག་འགྲོ་དགོས་བསམ་དྲན་དུས་ཙང་། ཧ་ལས་པ་ཅིག་ལ་ཡ་སོ་སོའི་གི་ལུས་པོའི་སྒང་ལ་ཡ་ཆར་པ་ཆར་ཐིགས་གཅིག་ཕོག་ཡོད་མ་རེད། གང་རེད་ཡིན་ན་བསམ་ཅིག་ཡར་ལྟ་དུས་ཙང་ནས་ཉི་གདུགས་ཅིག་ཕུབ་ཤག་རེད། ཉི་གདུགས་ཅིག་ཡག་པོ་ལྟ་དུས་ཙང་ད་གིན་ཁོ་རང་ཕར་རྒྱག་རེས་རྒྱག་དེ་མི་དེ་ཉི་གདུགས་ཅིག་འཁྱེར་ཡོང་ཅིག་ཨ་ནི་ཁོའི་སྒང་ལ་ཡར་ཕུབ་ནས་བསྡད་ཡོད་རེད། ཉི་གདུགས་ཅིག་འཁྱེར་ད་གིན་ཁོས་ཕར་རྒྱག་རེས་རྒྱག་ས་དེ་མི་དེ་ཉི་གདུགས་ཅིག་འཁྱེར་བྱས་ཁོ་རང་ནི་ཨ་ནི་ཆར་པས་སྦངས། ད་ཡིན་པས་ནི་ཉི་གདུགས་དེ་ཁོའི་སྒང་ལ་ཕུབ་བྱས་བསྡད་ཡོད་རེད། སྐབས་དེ་དུས་ཙང་ད་ཁོ་ཧ་ར་ཞིག་ལས་བྱས། ད་ཁོ་རང་འགྱོད་པ་ཞེ་དྲག་སྐྱེས་ཡིན་འདྲ། ངས་ཁོ་ལ་ཕར་འདི་བྱས་ནས་ཁོས་ང་ལ་ཚུར་ཡག་པོ་འདི་བྱེད་ཀྱི་འདུག་བསམ་བྱས་འགྱོད་པ་རེ་ཞིག་སྐྱེས། བྱས་ནས་མཐའ་མར་དུས་ཙང་དངོས་གནས་བྱས་ན་ད་ང་རང་གི་ནོར་སོང་། ང་རང་གི་འཁྲུལ་སོང་། ང་རང་གི་ཕར་གཞུས་བཞག་པ་ཡིན་བྱས་བྱས། མཐའ་མ་དེ་ལ་ཡ་ཁོ་རང་གི་གནོང་ངོས་འཛིན་བྱས་ནས་ཨ་ནི་འགྱོད་བཤགས་བྱས་པ་རེད། ད་འདི་འདྲ་ཅིག་ལོ་རྒྱུས་ཅིག་ཡོད་པ་ཡིན། བྱས་ཙང་ད་གིན་མི་དེ་ཁོ་ནང་པ་ལ་ཞུགས་ནས་ཡུན་རིང་པོ་མ་ཕྱིན་པར་ཁོས་ཁོ་རང་ལ་ཅིག་སངས་རྒྱས་ཀྱི་མཁྱེན་པ་དང་དེ་ཅིག་ཐམས་ཅད་མཁྱེན་པའི་ཡེ་ཤེས་དེ་འདྲ་གང་ཡང་མེད་དེ། ཡིན་ནའི་སངས་རྒྱས་ཀྱི་སྙིང་རྗེ་དེ་ལ་ཡང་སློབ་སྦྱོང་བྱེད་དགོས་འདུག་བསམ་བྱས། དེ་ནས་ཁོས་ག་རེ་ཟེར་ཡ་ལན་མ་སྤྲོད། ཁོ་ལ་ཡང་མི་དེ་ཚུར་ག་རེ་ཟེར་ཡ་ད་ཅིག་མ་ཉེས་ཁ་གཡོག་བྱས་པ་ཡིན་ནའི་དེ་ལ་ཡང་ལན་མ་སློག་པ་ཙམ་དུ་མ་ཟད་པའི། ད་དུང་ཆར་པ་བབས་དུས་ཙང་ནས་ཨ་ནི་ཁོའི་སྒང་ལ་ཡང་ཉི་གདུགས་ཕུབ་བྱས། ཨ་ནི་ཁོ་ལ་ཡང་རོགས་པ་བྱས་པ་ཡིན་དུས་ཙང་ནས། ཁོ་ཅིག་ག་རེ་ཟེར་རེད་ད་ཅིག་ཁོ་ དམིགས་བསལ་ཅིག་འདུག་ག། ད་དེ་འདྲ་ཡིན་དུས་ཙང་ནས། ད་དེ་འདྲ་བོ་ཡིན་ས་རེད། ད་གང་ལྟར་སྙིང་རྗེ་ཟེར་དུས་ཙང་ནས་ད་དེ་འདྲ་རེད་ཤག། ད་མང་པོ་ཞེ་དྲག་ཞུ་མ་དགོས་ཟེར་བ། མང་པོ་ཞེ་དྲག་ཞུས་རྗེས་ཡང་བས་ངའི་ཡན་ལག་བདུན་པ་དེ་ཚར་ས་མ་རེད། ད་དེ་ནས་ཁ་སང་མཆོད་པ་ཞུས་པ་རེད་བ། ད་སྤྱིར་བཏང་གི་ཅིག་བཟང་སྤྱོད་དེ་ལ་ཡང་། བཟང་སྤྱོད་དེ་ངས་ཁ་སང་ཏོག་ཙམ་ཞུ་སྟངས་ནོར་བ་ཤག། བཟང་སྤྱོད་དེ་ལ་ཡང་ང་ཚོ་བོད་ཀྱི་སྐད་དུ་བཞུགས་པའི་རྒྱ་འགྲེལ་ལྔ་ཙམ་ཡོད་པ་འདྲ། བསྟན་འགྱུར་ཁྲོད་ལ་ཡང་བཞུགས་བསྡད་པ་ལྔ་ཙམ་ཡོད་པ་འདྲ། ད་དེ་ལ་ཡང་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་བཟང་སྤྱོད་ཀྱི་བཤད་སྦྱར་ཅིག་འདུག། མགོན་པོ་ཀླུ་སྒྲུབ་ཀྱིས་མཛད་པ་ཟེར་ཅིག། བཟང་སྤྱོད་ཀྱི་བཤད་སྦྱར་ཅིག། འགྲེལ་པ་གསུངས་པ་བཤད་སྦྱར། ད་དེ་ནས་སློབ་དཔོན་དབྱིག་གཉེན་གྱིས་མཛད་པར་གྲགས་པའི་བཟང་སྤྱོད་ཀྱི་འགྲེལ་པ་ཅིག་བྱས། ད་དེ་གཉིས་པོ་དེ་ཕྱིས་སུ་འགྱུར་བ་ཡིན་པ་འདྲ། མ་གཏོགས་ཅིག་སྔ་འགྱུར་གྱི་སྐབས་ལ་མེད་པ་འདྲ། སྔ་འགྱུར་ཟེར་དུས་ཙང་ད་ཅིག་བོད་བཙན་པོའི་དུས་སྐབས་ལ་ཡང་བསྒྱུར་བཞག་པ་དེ་ཕལ་ཆེར་མིན་པ་འདྲ། དེ་ལྟ་དེ་མ་ཡིན་པ་ཅིག་སློབ་དཔོན་ཕྱོགས་གླང་གིས་མཛད་པའི་འགྲེལ་པ་དང་། ད་ཁ་སང་ངས་ཆོས་བཤེས་ཟེར་ལབ་སོང་། ཆོས་བཤེས་དེ་ངས་ནོར་བཞག། བཤེས་གཉེན་ལྔ་རེ་དྲུག་རེ་ཞིག་འདུག་བ། ད་དེའི་ནང་ནས་ཆོས་བཤེས་དེ་བཤེས་བཤེས་ཟེར་མཁན་མང་དྲགས་དུས་ཙང་ནས་དཔེ་འཁྲུག་འགྲོ་འདུག་མཚམས་མཚམས། དེ་འདྲ་ཡིན་དུས་ཙང་ནས་སློབ་དཔོན་ཆོས་བཤེས་མ་རེད་ཤག། སློབ་དཔོན་ཤཱཀྱ་བཤེས་གཉེན་གྱིས་མཛད་པའི་བཟང་སྤྱོད་ཀྱི་འགྲེལ་པ་ཅིག་འདུག། དེ་རྒྱས་ཤོས་ཡིན་པ་འདྲ། དེ་ནས་ཡང་སློབ་དཔོན་རྒྱ་གར་གྱི་མཁན་པོ་ཡེ་ཤེས་སྙིང་པོས་མཛད་པའི་བཟང་སྤྱོད་ཀྱི་འགྲེལ་པ་གཅིག་བྱས་ནས། ད་གང་ལྟར་བོད་སྐད་ཀྱི་ཐོག་ལ་ཡང་བཞུགས་པའི་རྒྱ་གཞུང་བཟང་སྤྱོད་ཀྱི་འགྲེལ་པ་རྒྱ་གཞུང་རྒྱ་འགྲེལ་མ་ཟེར་བ་རེད་པས། ལྔ་ཙམ་ཡོད་པ་རེད། ད་བོད་ཀྱི་སྐད་ལ་ཡོད་པའི་བཟང་སྤྱོད་ཀྱི་འགྲེལ་པའི་གྲས་ནས་ད་སྔ་ཤོས་རེད་པ་དེ་ལོ་ཙཱ་བ་ཞང་ཡེ་ཤེས་སྡེས་མཛད་པའི་བཟང་སྤྱོད་འགྲེལ་པ་གཅིག་བཞུགས་བཞག། དེ་འདྲ་ཡིན་དུས་ཙང་ནས་སྐབས་དེ་དུས་ཙང་ནས་ཕྱོགས་གླང་ལ་སོགས་པའི་འགྲེལ་པ་མ་གཏོགས་པ་ཀླུ་སྒྲུབ་དང་དབྱིག་གཉེན་གྱིས་མཛད་པའི་འགྲེལ་པ་དེ་ཚོ་ཕལ་ཆེར་མེད་པ་བྱས་རེད་པ། དེ་འདྲ་ཡིན་དུས་ཙང་ནས་ཞང་ཡེ་ཤེས་སྡེ་གི་ཁུངས་བཅོལ་ས་དེ་གཙོ་བོ་སློབ་དཔོན་ཕྱོགས་གླང་ལ་བྱས་པ་ཡིན་ས་རེད། བྱས་ཙང་ཕྱིས་ཀྱི་བོད་འགྲེལ་མང་པོའི་གི་ཁུངས་ཡིན་ན་ཡང་སློབ་དཔོན་ཕྱོགས་གླང་གིས་མཛད་པའི་འགྲེལ་པ་ལ་ཡང་ཁུངས་བྱས་བྱས་ཨ་ནི་བཟང་སྤྱོད་ཀྱི་འགྲེལ་པ་སྐྱོན་གནང་གི་ཡོད་པ་འདྲ། གང་ལྟར་ཡང་དེ་འདྲ་ཅིག་རེད་ཤག། ད་དེ་ལ་ཡང་ཁ་སང་མཆོད་པ་དེ་ལ་ཡང་། མཆོད་པ་གཡོ་སྒྱུ་མེད་པའི་སྒོ་ནས། གཡོ་དང་སྒྱུ་མེད་པའི་སྒོ་ནས་མཆོད་པ་ཕུལ་དགོས་རེད། དེ་གལ་ཆེན་པོ་ཞེ་དྲག་ཡིན་པ་འདྲ། ད་རྒྱུ་ལ་དེ་ལ་ཡང་རྒྱུ་དེ་ལ་གཡོ་སྒྱུ། གཡོ་སྒྱུ་ཟེར་དུས་ཙང་ནས་གཡོ་དེ་ལ་ཡང་དཔེ། རྒྱུ་ཡི་གཡོ་ཞིག་དང་ཨ་ནི་ག་རེ་ཟ། ཀུན་སློང་གི་གཡོ་ཞིག་གཉིས་ཡོད་རེད། རྒྱུ་ཡི་གཡོ་དེ་ག་འདྲ་ཞིག་རེད་ཟེར་ལབ་པ་ཡིན་ན། རྒྱུ་རྣམ་པར་མ་དག་པ་ལ་བརྟེན་ནས་སྒྲུབ་པ། དཔེར་ན་མཆོད་པ་ཕུལ་ཡག་གི་དངོས་པོ་དེ་སྒྲུབ་ཡོང་དུས་ཙང་ནས་ཁོ་རྣམ་པར་མ་དག་པ་བྱས་བྱས་སྒྲུབ་པ་ཡིན་ན་ཡག་པོ་ཡོད་མ་རེད། དཔེར་ན་ལོག་འཚོ་དང་འབྲེལ་བའི་སྒོ་ནས་སྒྲུབ་པ། ད་ཁ་གསག་གཞོགས་སློང་། རྙེད་པས་རྙེད་པ་ཐོབ་ཀྱིས་འཇལ་བ། དེ་ག་རེ་ཟ། ཚུལ་འཆོས་བྱས་བྱས་དེ་འདྲའི་ད་ག་རེ་ཟ་དེ། ལོག་པའི་འཚོ་བ་ལྔ་གསུངས་ཡོད་རེད་པ། ད་ལོག་པའི་འཚོ་བ་ལྔ་དེ། ལོག་འཚོ་ལྔ་བྱས་བྱས་ཨ་ནི་ཅིག་ལྔ་ཚན་དུ་སྒྲིག་ཡག་ལྔ་ཚན་དུ་བསྒྲིགས་ནས་མཚན་བཏགས་ཡག་དེ་ཕལ་ཆེར་མཛོད་ཀྱི་ནང་ལ་མ་གཏོགས་འདུལ་བའི་ནང་ལ། འདུལ་བའི་གི་ད་བསྟན་བཅོས་ནང་ལ་ཡོད་ན་མ་གཏོགས་བཀའི་ནང་ལ་ཕལ་ཆེར་མ་རྙེད་པའི་བཟོ་འདྲ་རེད། ད་ཡིན་པ་ཡིན་ན་ཡང་ཁོ་ལྔ་ཚན་དུ་མ་བསྒྲིགས་པ་ཡིན་ནའི། ག་རེ་ཟ། ཁ་གསག་གཞོགས་སློང་རྙེད་པས་རྙེད་པ་ཐོབ་ཀྱིས་འཇལ་བ་ཚུལ་འཆོས་བྱས་བྱས་དེའི་མིང་དེ་ནི་ཡོད་བསྡད་པ་རེད་ཤག། ད་གསལ་ཤོས་འདྲ་པོ་དེ་དེ་རེད་ཤག། ག་རེ་ཟེར་རེད། ང་ཚོ་དབུ་མ་རིན་ཆེན་ཕྲེང་བའི་ནང་ལ་སློབ་དཔོན་ཀླུ་སྒྲུབ་ཀྱིས་མཛད་པའི་དབུ་མ་རིན་ཆེན་ཕྲེང་བ། རྒྱལ་པོ་ལ་གདམས་པའི་དབུ་མ་རིན་ཆེན་ཕྲེང་བའི་ནང་ལོགས་ལ་ཡ་ཨ་ནི་ཁ་གསག་གཞོགས་སློང་། དེ་གི་དེ་ག་རེ་ཟེར་རེད། རེ་རེ་བཞིན་དུ་འགྲེལ་བཤད་སྐྱོན་བྱས་ཡོད་པ་ཡིན་པ་རེད། ད་ཁ་གསག་ཟེར་དུས་ཙང་ནི་ཕལ་ཆེར་ཅིག་དཔེ་ལས་བཤད་བྱས། ད་དེ་ཡང་དཔེ་རབ་བྱུང་རྣམས་འཚོ་བ་སྤང་དཀའ་བ། ཁྱིམ་པ་རྣམས་ལྟ་བ་སྤང་དཀའ་བ་བྱས་ཨ་ནི་མཛོད་ཀྱི་ནང་ལ་གསུང་གི་འདུག་བ། ད་དེ་ལ་དུས་རྒྱུན་འགྲེལ་བཤད་རྒྱག་སྟངས་མང་པོ་ཡོད་པ་འདྲ། ཡིན་ན་ད་བྱེ་བྲག་བཤད་མཛོད་ཆེན་མོ་རྒྱ་སྐད་ཀྱི་ཐོག་ནས་ཚུར་བསྒྱུར་བཞག་པ། སློབ་དཔོན་ཧྥ་ཙུན་ཟེར་ཡ་དེ་གིས་ག་རེ་ཟེར་རྒྱ་སྐད་ཀྱི་ཐོག་ནས་ཚུར་བསྒྱུར་བཞག་པའི་བྱེ་བྲག་བཤད་མཛོད་ཆེན་མོ་རྒྱས་པ་ཞེ་པོ་ཅིག་ཡོད་རེད། དེའི་ནང་ལོགས་ལ་གསུངས་པ་དང་བྱས་པ་ཡིན་མིན་ན། ཨ་ནི་རབ་བྱུང་ཁྱིམ་པ་རྣམས་ལྟ་བ་སྤང་དཀའ་བ་ཟེར་དུས་ད་ག་རེ་ཟེར་བ་རེད་ཟེར་ན། ད་འཇིག་རྟེན་པའི་ཡང་དག་པའི་ལྟ་བ་དེ། ཅིག་དཀོན་མཆོག་ལ་ཡིད་ཆེས་བྱེད་ཡ་དང་ལས་རྒྱུ་འབྲས་ལ་ཡིད་ཆེས་བྱེད་ཡ་དེ། ཁྱིམ་པ་དེ་ཚོ་ལ་ཡ་ཏོག་ཙམ་དཀའ་ལས་ཁག་པོ་ཡོད་རེད། དུས་རྒྱུན་གྱི་ཁྱིམ་པ་དེ་ཚོ། ཁྱིམ་པ། ག་རེ་ཟེར་དགེ་བསྙེན། བསླབ་ཁྲིམས་ལྔ་སྲུང་མཁན་ད་དེ་ཚོས་ཅིག་དཀོན་མཆོག་ལ་དད་པ་ཡོད་པ་ཡིན་ན་ཡང་ཡང་ཅིག་ཕྲན་བུའི་ན་ཚ་རུ་དེ་འདྲས་ཕོག་ད་ནང་བཞིན་ཅིག་ཁྱིམ་ཚང་ནང་ལ་གནས་ཚུལ་ངན་པ་རུ་དེ་འདྲས་བྱུང་པ་ཡིན་ན་ལམ་སང་སྤོས་དང་མེ་ཏོག་ཁུར་བྱས་ཨ་ནི་ལྷ་དང་ཀླུ་གསོལ་གར་འགྲོ་གི་རེད། ད་དེ་ག་རེ་ཟེར་ན་ཁོ་ཅིག་ཕྲན་བུ་ཅིག་ཡང་བས་འུ་ཐུག་དུས་ཙང་ནས་སྐྱབས་ཞུ་ས་དེ་དཀོན་མཆོག་གསུམ་མིན་པ་ཡང་གཞན་དག་ཅིག་ཡོད་པའི་བཟོ་འདྲ་ཅིག་ད་དེ་འདྲ་ཡིན་དུས་ཙང་ནས་ཕྲན་བུ་ཅིག་ལས་རྒྱུ་འབྲས་དང་དཀོན་མཆོག་ལ་ཡིད་ཆེས་མེད་པའི་མཚོན་བྱེད་ག་རེ་ཞུ་ཅིག་ཆ་ཕྲན་བུ་རེ་ཅིག་ཡོད་པའི་བཟོ་འདྲ་ཅིག་དེ་འདྲ་ཡིན་དུས་ཙང་ནས་ད་དེ་ཁྱིམ་པ་དེ་ཚོ་ལ་ཡང་དེ་དཀའ་ལས་ཁག་པོ་ཡོད་རེད། ད་རབ་བྱུང་རྣམས་འཚོ་བ་སྤང་དཀའ་བ་གསུངས་ཏེ་འཚོ་བ་སྦྱང་དཀའ་བ་གསུངས་ཏེ། ད་རབ་ཏུ་བྱུང་བ་སྔོན་མ་ཡིན་ན་རབ་ཏུ་བྱུང་བ་དེ་བསམ་བློ་ཅིག་ཟས་གསོག་འཇོག་མེད་པ་བྱས་བྱས་ཨ་ནི་བསོད་སྙོམས་ལ་བརྟེན་དགོས་ཡོད་རེད་པ། སྦྱིན་བདག་ལ་བརྟེན་དགོས་ཡོད་རེད་པ། སྦྱིན་བདག་ལ་རག་ལས་དགོས་ཡོད་རེད། ད་དེ་ཡང་ཁོ་དུས་རྒྱུན་ང་ཁ་སང་སྔོན་མ་ངས་ཅིག་མཐོང་བྱུང་། ཤྲི་ལང་ཀ་དང་ཐའི་ལེན་དང་འབར་མ་དང་དེ་བ་བ་ད་ལྟ་ཡིན་ན་ཡང་ཨ་ནི་བསོད་སྙོམས་ཕལ་ཆེར་བསོད་སྙོམས་ཀྱི་འཚོ་བ་ཡིན་པ་རེད། ཁོ་རང་ཚོ་བསོད་སྙོམས་ལ་ཕེབས་དུས་ཙང་ནས་ལུང་པ་ཁ་ཤས་སྐྱོ་པོ་ཡིན་ཙང་། བསོད་སྙོམས་ཕེབས་དུས་ཙང་ནས་ཉི་མ་གཅིག་ལ་ཡ་ནི་འབྲས་རྐྱང་རྐྱང་མ་གཏོགས་ཡང་དཱལ་མེད་པ་དེ་འདྲས། ཡང་མཚམས་མཚམས་དཱལ་རྐྱང་རྐྱང་མ་གཏོགས་འབྲས་མེད་པ་དེ་འདྲས། ཡང་མཚམས་མཚམས་ཚོད་མ་རྐྱང་རྐྱང་མ་གཏོགས་པའི་གཞན་དག་གས་མ་ཐུབ་པ་དེ་འདྲས་ཡོང་བསྡད་འདུག་བ། ང་ཚོ་ད་དེང་སང་ཅིག་བོད་པའི་བླ་མ་གྲྭ་པ་ཚོ་ད་དཔེ་སྐྱིད་ཤང་ར་ཞིག་རེད་འདུག་བ། ད་དཱལ་ཡོད་པ་འབྲས་ཡོད་པ་ཚོད་མ་ཡོད་པ་ཅིག་གར་ཆོག་ཅིག་ཚང་མར་ཁ་ཟས་སྣ་ཁ་འཛོམས་པོར་འབྱོར་པ། ད་ཁོ་ཚོ་བསོད་སྙོམས་འགྲོ་མཁན་དེ་མིས་གང་སྤྲད་ན་དེ་མ་གཏོགས་པའི་ང་ལ་འདི་ཁྱེར་ཤོག་ང་འདི་ཟ་གི་ཡིན་ཟེར་ས་མེད་པ་ཡིན་དུས་ཙང་ནས། ད་མིས་གང་སྤྲད་ན་དེ་ཟ་ཡག་རེད་པ། དེ་འདྲ་ཡིན་དུས་ཙང་ནས་ཁོ་ཚོ་གྱོང་པོ་རེད་ཤག་ད་གྱོང་པོ་རེད་འདུག་ཟེར་མ་རེད་པ་ད། ད་གང་ལྟར་དེ་འདྲ་ཞིག་རེད་ཤག་ད་དེའི་རྩིས་བྱས་ད་ང་ཚོ་ད་དཔེ་གར་ཤོག་ཏོག་ཙམ་གར་ཤོག་ད། ཉམས་ཡོད་པ་རུ་ཞིག་རེད་ཤག་ད་ཉམས་བཏང་ཡག་སོ་ཞིག་རེད་ཤག་གང་ལྟར་ཡང་དེ་འདྲས་བྱས་ཡོང་དུས་ཙང་ནས་ད་བསོད་སྙོམས་ལ་བརྟེན་གྱི་ཡོད་པ་ཡིན་དུས་ཙང་ནས་ད་བསོད་སྙོམས་དེ་སྤྲད་མཁན་དེ་ད་གཙོ་བོ་སྦྱིན་བདག་དེ་ཚོ་སྤྲད་ཀྱི་ཡོད་པ་ཡིན། སྦྱིན་བདག་ལ་རག་ལས་པ་ཡིན་དུས་ཙང་ནས་ཨ་ནི་དགེ་སློང་གནས་བརྟན་འདུལ་བ་འཛིན་པ་དེ་ཚོ་ཡིན་པ་ཡིན་ན་ཡང་སྦྱིན་བདག་ལ་ཐུག་དུས་ཡང་དཔེ་ཅིག་དཔེ་ལས་བཤད་ཡག་བཟོ་འདྲ་དང་ཡང་ཅིག་དེ་དཔེ་ཅིག་ཡག་པོ་མེད་ན་ཡག་པོ་ཡོད་མདོག་མདོག་བྱེད་ཡ་རེད། དེ་འདྲས་ཀྱི་ཉེན་ཁ་ཡོད་པ་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས་རབ་བྱུང་ན་འཚོ་བ་སྦྱང་དཀའ་བ་རེད་གསུངས་རེད། ད་དེ་འདྲ་ཡིན་དུས་ཙང་ནས་ཁ་གསག་ཟེར་དུས་ཙང་ནས་དཔེ་ལས་བཤད་བྱས། ད་དེ་རེད་པས་ཅིག་སྦྱིན་བདག་ལ་དཔེ་ཁ་གསོ་ངོས་ལེན་རབ་ཅིག་གར་ཤོག་དེ་ཡང་དཔེ་ཁ་གསོ་ངོས་ལེན་བྱས་པ་དེ་འགྲིག་གི་ཡོད་མ་རེད་ཟེར་བ་མ་རེད་ད། ད་ཡིན་པས་ནས་ཅིག་ཐོབ་རྒྱུ་འདྲ་ཡོད་མེད་བལྟས་བྱས། ཅིག་དེ་དངུལ་རེ་རག་མི་ཡོང་ངམ་བསམ་བསམ་རུ་དང་ཨ་ནི་ཅིག་དེ་ཕྲན་བུ་ཅིག་རྒྱུ་དེ་ཤོག་ཆག་དམར་པོ་དེ་རག་མི་ཡོང་བསམ་བསམ་རུ་བྱས་བྱས། དེ་འདྲས་ཀྱི་ཨ་ནི་ཅིག་དཔེ་ལས་བཤད་པ་ཡིན་ན་དེ་ཁ་གསག་རེད། གཞོགས་སློང་ཟེར་དུས་ཙང་ད་སྔོན་མ་ཁྱོད་རང་གི་དཔེ་བཤད་སྤྲད་པ་དེ་ཡག་པོ་ཞེ་པོ་བྱུང་། ང་ཚོ་ལ་ཕན་པོ་ཞེ་པོ་བྱུང་། སྨིན་པོ་ཞེ་པོ་བྱུང་ཟེར་བྱས་འགྲེལ་བཤད་བརྒྱབ་བསྡད་དེ། ཨ་ནི་ད་ཅིག་ལོག་འཚོ་ཡིན་པ་རེད། དེ་འདྲས་བྱས་བྱས་ཨ་ནི་བ་གོ་ཅིག་སྦྱིན་བདག་ཅིག་སྤྲད་པ་ཡིན་ན་དེ་ལོག་འཚོ་ཡིན་པ་རེད། རྙེད་པས་རྙེད་པ་འཚོལ་བ་ཟེར་ཡ་དེ་བ་ཅིག་ད། དེ་ལ་འགྲེལ་བཤད་རྒྱག་སྟངས་མང་པོ་ཡོད་པ་འདྲ། བསྔགས་པ་བརྗོད་པ་དེ་ཅི་ཡང་རྙེད་པས་རྙེད་པ་འཚོལ་བ་ཟེར་ཡ་དེ་ཡང་དེ་ལ་འགྲེལ་བཤད་རྒྱག་སྟངས་མང་པོ་འདུག་ད་གཅིག་བྱས་ན་ཕར་ཡིན་པ་རེད། ཅེས་ཏོག་ཙམ་ཕར་སྤྲད་བྱས་དེ་ནས་ཅིག་ཚུར་ཐོབ་ཡ་རེད། ད་ཚུར་ཏོག་ཙམ་རག་ཡ་ཆེད་དུ་ཕར་སྤྲད་ཡ་སོགས་དེ་འདྲའི་ལ་ཡང་རྙེད་པས་རྙེད་པ་འཚོལ་བ་གསུང་གི་ཡོད་པ་འདྲ། ཐོབ་ཀྱིས་འཇལ་བ་ཟེར་དུས་ཙང་ནས། ཐོབ་ཀྱིས་འཇལ་བ་ཟེར་དུས་ཙང་ནས་ད་དཔེར་ན་བཀྲ་ཤིས་འདྲ་བོ་ཅིག་ལ་ཡ་སྦྱིན་བདག་ཅིག་གིས་ཁོ་ལ་ཡ་ཏོག་ཙམ་དཔལ་འབྱོར་རབ་ཅིག་ཏོག་ཙམ་འབུལ་བ་ཕུལ་དུས་ཙང་ད་དེ་ལ་ཡ་ནི་དཔེ་གོ་རྒྱུ་རུ་བཤད་བྱས། ད་བཀྲ་ཤིས་ཟེར་ཡ་དེ་ཡག་པོ་ཞེ་དྲག་ཡོད་མ་རེད། ཁོ་ལ་ཕུལ་བ་དེ་དོན་མེད་པ་ཆགས་པ་རེད། ཟེར་ནས་ཨ་ནི་ཤུགས་ལ་དཔེ་ང་ལ་ཕུལ་མདོག་མདོག་རེ་བྱེད་མཁན་རེད། རེད་པ། ད་དེ་འདྲ་བྱས་པ་ཡིན་ན་ཅིག་ཐོབ་ཀྱིས་འཇལ་བ་གསུངས་འདུག་བ། ད་ཚུལ་འཆོས་ཟེར་དུས་ཙང་ནས་ཡོན་ཏན་མེད་ན་ཡང་ཡོན་ཏན་ཡོད་མདོག་མདོག་བྱས། ཚུལ་ཁྲིམས་མེད་དང་མི་ལྡན་པ་ཡིན་ན་ཡང་ཚུལ་ཁྲིམས་དང་ལྡན་པ་ཡིན་མདོག་མདོག་བྱས་ནས་དེ་འདྲ་འགྲོ་ཡ་དེ་ཚུལ་འཆོས་གསུངས་འདུག་བ། ད་གང་ལྟར་ཡང་ལོག་འཚོ་ཟེར་ཡ་དེ་ལོག་འཚོ་ལྔ་གསུང་གི་ཡོད་རེད། ཡང་ཅིག་མཛོད་ཀྱི་ནང་ན་ཅིག་ལོག་འཚོ་དཔེ་ཅིག་དཔེ་གུ་དོག་པར་བྱས་ཡོང་དུས་ནི་བ་ད་བ་ཅིག་སྦྱིན་བདག་གིས་ཕུལ་བཞག་པའི་སྦྱིན་བདག་གིས་ཅིག་གར་ཤོག་ཕུལ་བཞག་པའི་གི་དཔེར་ན་ད་པེ་ཤག་རབ་དེ་ང་ཚོས་ཅིག་བེད་སྤྱོད་ལོག་པ་ལ་ཡང་བཏང་བྱས་ཏེ་སོ་སོ་ཅིག་ལྟད་མོ་ལྟ་ག་འགྲོ་ཡག་བཟོ་འདྲ། སོ་སོ་ཅིག་རྩེད་མོ་རྩེ་ཡག་བཟོ་འདྲ་དེ་ཚོས་བེད་སྤྱོད་བཏང་ཕྱིན་པ་ཡིན་ན་འདི་ལོག་འཚོ་རེད་ཟེར་ཡག་རབ་དེ་འདྲས་གུ་དོག་པ་བྱས་ཅིག་གསུང་ཡག་ཅིག་ཡོད་པ་ཡིན་པ་རེད། ད་གང་ལྟར་ཡང་། དེ་རབ་ཏུ་བྱུང་བའི་ལོག་འཚོ་དང་། ད་ག་ནང་བཞིན་ཁྱིམ་པ་དགེ་བསྙེན་ཕོ་མོ་དེ་ཚོ་ལ་ཡིན་པ་ཡིན་ན་ཡང་ལོག་འཚོ་ལྔ་ཅིག་གསུང་གི་འདུག་ དེ་ལོག་འཚོ་ལྔ་དེ་ཡང་ཕྲན་བུ་ཅིག་མི་འདྲ་རེ་ཅིག་དཔེར་ན། སེམས་ཅན་བཙོངས་ནས་འཚོ་བའི་འཚོ་བ་དང་། ཤ་བཙོངས་ནས་འཚོ་བའི་འཚོ་བ་དང་། ད་ག་ནང་བཞིན་མཚོན་ཆ་བཙོངས་ནས་འཚོ་བའི་འཚོ་བ་དང་། དུག་བཙོངས་ནས་འཚོ་བའི་འཚོ་བ་དང་། ད་ག་ནང་བཞིན་ཆང་བཙོངས་ནས་འཚོ་བའི་འཚོ་བ་ལ་སོགས་པ། ད་ག་དེ་འདྲ་བོ་ལྔ་དེ་ཡིན་པ་ཡོད། བྱས་ནས་དེ་འདྲས་ཀྱི་སྒོ་ནས་ཨ་ནི་བའི་སྲོག་འཚོ་བ་བྱས་པ་ཡིན་ན། སོ་སོའི་འཚོ་ཐབས་དེ་དེ་འདྲས་ཀྱི་སྒོ་ནས་འཚོ་ཐབས་བསྐྱངས་པ་ཡིན་ན། དེ་དགེ་བསྙེན་གྱི་ཨ་ནི། དགེ་བསྙེན་ལ་ད་ལོག་པར་འཚོ་བ་ཆགས་ཀྱི་རེད་གསུངས་བྱས་དེ་འདྲ་ཞིག་འདུག་ད་གང་ལྟར་ཡང་། རྒྱུ་ཡི་གཡོ་ཟེར་དུས་ཙང་ནས་ད་ང་ཚོ་ཅིག་སངས་རྒྱས་ལ་ཡར་ཕུལ་ཡག་མཆོད་པ་དེ་གི་དེ་ཚང་མ་ལོ་ཅིག་ག་རེ་ཞུ་རེད། སྒྲུབ་པའི་སྐབས་ལ་ཡ། མཆོད་པ་དེ་ཚོ་སྒྲུབ་པའི་སྐབས་ལ་ཡ་ཅིག་རྣམ་པར་མ་དག་པའི་སྒོ་ནས་ཅིག་ཀུན་སློང་དང་སྤྱོད་ལམ་རྣམ་པར་མ་དག་པའི་སྒོ་ནས་སྒྲུབ་པ་ཡིན་ན། ད་དེ་རྒྱུ་ཡི་གཡོ་ཆགས་ཀྱི་རེད། ཀུན་སློང་གི་གཡོ་ཟེར་དུས་ཙང་འཇིག་རྟེན་ཆོས་བརྒྱད་དང་འབྲེལ་ནས། ད་ངས་ཅིག་འདི་འདྲའི་རིགས་ཅིག་མཆོད་པ་ཅིག་བསྒྲིགས་བྱས་དེ་ཡི་བས་ཅིག་ག་རེ་ཞུ་བས། མི་ཚོས་ཅིག་བསྟོད་ར་གཏོང་ཡག་རེད་པ་དང་། ཨ་ནི་ཅིག་མི་ཚོས་ཅིག་ག་རེ་ཞུ་བས། སྙན་གྲགས་ཡོང་ཡག་རེད་པ་དང་། དེ་འདྲའི་ཅིག་གི་ཆེད་དུ་ཡང་བསམ་བློ་བཏང་བྱས་མཆོད་པ་བཤམས་པ་ཡིན་ན་ནི་ད་དེ་ཀུན་སློང་གི་གཡོ་ཆགས་ཀྱི་རེད། ད་དེ་རིང་དུས་ཙང་ནས་གཡོ་སྒྱུ་མེད་པའི་སྒོ་ནས། གཡོ་དང་སྒྱུ་མེད་པའི་སྒོ་ནས་ད་གང་ལྟར་མཆོད་པ་ཕུལ་དགོས་རེད་གསུངས། ད་དེ་རེད། ད་དེ་མཆོད་པ་དེ་ཞུས་ཟིན་པ་བྱས། ད་དེ་ནས་བཤགས་པ་ཞུ་ཡ་ཡིན་ད། ད་བཤགས་པ་ཞིག་དེ་ལ་ཡང་འདོད་ཆགས་ཞེ་སྡང་གཏི་མུག་དབང་དུ། ལུས་དང་ངག་དང་དེ་བཞིན་ཡིད་ཀྱི། སྡིག་པ་བདག་གིས་བགྱིས་པ་ཅི་མཆིས་པ། དེ་དག་ཐམས་ཅད་བདག་གིས་སོ་སོར་བཤགས། ད་དེ་ལ་ཡང་ངས་ཁ་སང་ཞུས་པ་ནང་བཞིན། སྤྱིར་བཏང་གི་ང་ཚོས་སྔོན་མ་བོད་དེ་འདྲ་ཡོང་དེ་ཡོད། ཕྱིས་སུ་དེ་འདྲས་ཅིག་ལུགས་སྲོལ་རུ་བྱུང་སོང་། ཅིག་སོ་སོ་ཆུང་ཆུང་སྐབས་ལ་ཡང་དཔེར་ན་སྦལ་པ་དེ་འདྲས་བསད་མྱོང་བ་དང་། བྱིའུ་དེ་འདྲས་བསད་མྱོང་བ་དེ་ཚོས་ཁོ་ཚོས་ཅིག་མ་ཎི་དེ་འདྲས་བརྐོས། འདིའི་སྒང་ནས་བྱིའུ་བྲིས། སྦལ་པ་བྲིས། ཨ་ནི་རྟ་བྲིས། ཨ་ནི་གླང་གོག་བྲིས། དེ་འདྲས་བྱ་རུ་ཅིག་ལུགས་སྲོལ་ཅིག་བྱུང་སོང་བོད་ལ། ད་དེ་ནས་དེ་འདྲའི་རབ་གནས་ཞུ་ག་མང་པོ་ཡོང་དེ་ཡིན། ད་དེ་ལ་དེ་དུས་ཨོ་མི་དེ་ཅིག་སྦལ་པ་ཅིག་བསད་པ་ཡིན་ཟེར་བ། ཨོ་ད་མི་དེ་ཙི་ཙི་ཅིག་བསད་པ་ཡིན་ཟེར་བ་སང་ང་ཚོ་དེ་འདྲའི་ཅིག་སྐད་ཆ་བཤད་ཡ་བྱུང་སོང་། ད་གང་ལྟར་ཡང་དེ་འདྲས་ཅིག་མི་དང་རྟ་དང་ཁྱི་དང་ཙི་ཙི་དང་ཞི་མི་དང་ད་དེ་གི་དེ་བསད་པའི་སྡིག་པ་བཤགས། དེ་འདྲས་སེམས་ལ་བཤགས་པ་དེ་ཡག་པོ་རེད། དྲན་པ་དེ་ཡག་པོ་རེད། ད་ཡིན་པ་ཡིན་ན་ཡང་། དེ་ལས་ཀྱང་པའི་ཅིག་ག་རེ་ཞུ་ཡ་ཅིག་ཉེས་པ་ལྕི་བ་ཟེར་ནས། ཉེས་པ་ལྕི་བ་ཟེར་ནས་འདྲ་འདུག་ཡང་ན་ཅིག་མི་ཚེའི་ནང་ལོགས་ལ་ཡ་ཅིག་ཤུགས་རྐྱེན་ཐེབས་ཆེ་ཤོས་ཀྱི་ཉེས་པ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། སྡོམ་པ་གསུམ་གྱི་བཅས་འགལ་གྱི་ཉེས་པ་དེ་ཚོ་ཆགས་ཀྱི་རེད་གསུངས། ད་སྡོམ་པ་གསུམ་ཟེར་དུས་ཙང་ནས། ད་སྤྱིར་བཏང་སྡོམ་པ་གསུམ་ལ་ཡ་བགྲང་སྟངས་མང་པོ་ཡོང་བསྡད་ཡོད་རེད། དེ་ཡིན་ནའི་སྐབས་འདི་ལ་ཡང་སྡོམ་པ་གསུམ་ཟེར་ཡ་དེ། ཕྱི་སོ་སོར་ཐར་པའི་སྡོམ་པ། ནང་བྱང་ཆུབ་སེམས་དཔའི་སྡོམ་པ། གསང་བ་རིག་འཛིན་སྔགས་ཀྱི་སྡོམ་པ། སྡོམ་པ་གསུམ་དང་འགལ་བའི་ནི་ཉེས་ལྟུང་དེ་ཚོ་བཤགས་དགོས་རེད། ད་ཡིན་ན་འདི་ཅིག་ནང་པ་སངས་རྒྱས་པའི་ཆོས་སྐད་བཟོ་ཆགས་འགྲོ་འདུག་བ། ད་འདི་འདྲས་མ་བྱེད་པ་བྱེད་བྱེད་སྟབས་བདེ་པོ་བྱེད་བྱེད་པ་བཤད་པ་ཡིན་ན་ནི། སྔར་རང་གིས་དམ་བཅའ་ཆེན་པོ་ཞིག་བྱས། ད་ནང་བཞིན། ཁས་ལེན་ཆེན་པོ་བྱས་བྱས། ཕྱིས་དེ་དང་འགལ་བའི་ཅིག་ཉེས་པ་དང་དེ་དང་འགལ་བའི་ནོར་འཁྲུལ་ཆེན་པོ་བྱས་པ་ཡིན་ན། དེས་རང་གི་མི་ཚེའི་ནང་ལོགས་ལ་ཡ་ཨ་ནི་ཤུགས་རྐྱེན་ངན་པ་དང་བག་ཆགས་ངན་པ་བཞག་གི་རེད། དེ་འདྲ་ཡིན་དུས་ཙང་ནས་ཨོ་ད་དེ་འདྲས་ཀྱི་ཅིག་ཉེས་པ་དང་སོ་སོར་ཕྲལ་བྱས་ཅིག་བཤགས་པ་བྱེད་ཡ་དེ་གལ་ཆེན་པོ་ཞིག་རེད་གསུངས། ད་སྤྱིར་བཏང་གི་སྡིག་པ་ཟེར་ཡ་དེ་ཡང་ཅིག་ང་ཚོའི་ཅིག་སེམས་ཀྱི་རྣམ་འགྱུར་སྐད་ཅིག་མ་རེ་རེ། པའི་སེམས་བསམ་བློ་གཏོང་སྟངས་མི་འདྲ་མི་འདྲ་རེ་རེ་ཅིག་ཉེས་པ་མཐའ་ཡས་པ་ཅིག་བསགས་ཡོད་པ་ཡིན་དུས་ཙང་ནས་ཉེས་པ་དེ་ཚོ་པའི་འདི་དང་འདི་བྱས་བྱས་རེ་རེ་བྱས་ནས་པའི་ག་རེ་ཞུ་ཅིག་བཤགས་ཐུབ་ཡ་དེ་དཀའ་ལས་ཁག་པོ་ཞེ་དྲག་རེད། གང་དྲན། ག་ཚད་དྲན་ཐུབ་ཐུབ་ཅིག་དྲན། དྲན་པ་ཡིན་ན་ཅིག་ཁོ་ཕུན་སུམ་ཚོགས་པའི་ཡན་ལག་རེ་རེད། ཡིན་ན་ཡང་ད། སྤྱིར་བཏང་གི་སྡིག་པ་ཟེར་ཡ་དེ་སྡིག་པ་རེ་རེ་ནས་མ་ཡིན་པ། གཅིག་དང་གཉིས་བྱས་ནས་སྡིག་པ་མ་ཡིན་པ། དུས་ཐོག་མ་མེད་པ་ནས་ད་ལྟ་ལ་ཐུག་གི་བར་དུ། ད་ཀུན་སློང་། རྒྱུ་ཉོན་མོངས་དུག་གསུམ་གྱི་དབང་གིས་བསགས་པའི་སྡིག་པ་མ་ལུས་པ་ཐམས་ཅད་པ་བཤགས་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་ལྷག་པར་དུ་ང་རང་ཚོ་གནས་རྡོ་རྗེ་གདན་གནས་རྩ་ཆེན་པོ་འདི་ལ་སླེབས་པ་རེད། ད་ལྟ་ང་རང་ཚོ་ཅིག་དབང་པོ་གསལ། ཤེས་པ་གྲུང་། ད་ག་ནང་བཞིན་ཅིག་བླང་དོར་གྱི་གནས་ཅུང་ཟད་རིག་པའི་སྐབས་ལ་ཡ། བཤགས་རྒྱུ་ཡོད་པའི་དུས་སུ་བཤགས་དགོས་ཡ་དེ་གལ་ཆེན་པོ་རེད། ལྷག་པར་དུ། ག་རེ་ཟ། སྡིག་པ་ལ་ཡོན། ག་རེ་ཟ། བཤགས་ན་འདག་པ་སྡིག་པའི་ག་རེ་ཟ་ཡོན་ཏན་ཡིན་ན་ཅིག་ཟེར་དགོས་མི་འདུག་ཅེས་སྡིག་པ་ལ་ཡོན་ཏན་ཞེ་དྲག་གང་ཡོད་མ་རེད། ཨོ་བཤགས་ནས་བཤགས་པ་ཡིན་ན་ཨ་ནི་འདག་ཡ་ཡོད། ཁོ་རང་སྡིག་པ་འདག་འགྲོ་ཡ་ཅིག་ཡོད་རེད། དེ་ཁོ་རང་སྡིག་པའི་ཡོན་ཏན་རེད། སྡིག་པ་ལ་ཡོན་ཏན་ཅིག་ཡོད་ན་ ད་དེ་ཡོད་རེད། དེ་འདྲ་གསུང་གི་འདུག་བ། དེ་འདྲ་ཡིན་དུས་ཙང་ནས། ད། འདོད་ཆགས་ཞེ་སྡང་གཏི་མུག་དབང་གིས་ནི་གསུང་དུས་ཙང་ནས། ལུས་ལ་ལུས་དབང་ཇི་བཞིན་དུ། ཅེས་གསུངས་པ་ནང་བཞིན། ད་ལུས་ལ་ཡ་བའི་ལུས་ཀྱི་དབང་པོ་དེ་བས་ཁྱབ་ནས་ཡོད་རེད་གསུང་གི་ཡོད་རེད་པ། ད་ག་ནང་བཞིན་ཅིག་གཏི་མུག་ཟེར་ཡ་དེ་བས། ད་ག་ལྟར་ཅིག་ཐམས་ཅད་ལོ་ལ་ཡ་བའི་གཏི་མུག་མ་རིག་པའི་མ་རིག་པ་ད་ཐམས་ཅད་ལ་འདྲེས་ནས་ཡོད་ས་རེད། ཉོན་མོངས་པ་ཐམས་ཅད་ལ་ཕལ་ཆེར་མ་རིག་པའི་ཆ་ཡོད་པ་འདྲ། མ་རིག་པ་མེད་ཁོ། ཁོ་རྫུན་མ་རྐྱང་རྐྱང་། འཁྲུལ་པའི་དབང་ལ་བརྟེན་ནས་བྱུང་བ་རེད་བ། ཉོན་མོངས་པ་ཐམས་ཅད་ཀྱི་འཁྲུལ་པ་ཁོ་ལ་ཡང་ཉོན་མོངས་པ་ལ་ཡང་བདེན་པ་ཡོད་མ་རེད། ཁོ་འཁྲུལ་པའི་དབང་ལ་བརྟེན་ནས་ད་གར་ཆུ་ཉོན་མོངས་པའི་ཚུལ་བཞིན་མ་ཡིན་པའི་ཡིད་ལ་བྱེད་པ་དེ་ག་དེ་བྱུང་བ་ཡིན་དུས་ཙང་ནས། ད་གཏི་མུག་ཟེར་ཡ་དེ་རྒྱལ་པོ་ལྟ་བུ་བྱས། ཆགས་སྡང་གང་རུང་ལ་མ་བརྟེན་པ་ཡོང་སྲིད་ཀྱི་མ་རེད་ཟེར། ལས་ག་འདྲ་ཞིག་ཡིན་པ་ཡིན་ནའི་ཆགས་སྡང་གང་རུང་ལ་མ་བརྟེན་པ་ཡོང་མི་སྲིད་པ་ཡིན་དུས་ཙང་ནས་དེ་ཉིད་བློན་པོ་ལྟ་བུ། ད་དེ་ནས་ཡིན་དུས་ཙང་ཀུན་སློང་དེ་རྒྱལ་བློན་གསུམ་བྱས། ད་དེ་གཞིའམ་སྲོག་གཅོད་ཀྱི་ལས་དེ་ལསའམ་ཐབས་དེ་ཁོ་ཐབས་གང་ལ་བརྟེན་ནས་བསགས་དགོས་ཡོད་རེད་ཟེར་ན། ལུས་དང་ངག་དང་ཡིད་གསུམ་གང་རུང་གི་སྒོ་ནས་བསགས་ཀྱི་ཡོད་པ་ཡིན་དུས་ཙང་ནས་ད་དེ་ཡང་ཤེས་དགོས་རེད། ད་ལུས་ངག་གི་རྗེས་སུ་ཡིད་འབྲང་རེད་བ། ཡིད་ཀྱི་རྗེས་སུ་ལུས་ངག་འབྲང་། ད་འདི་འདྲས་ཅིག་གསུང་གི་འདུག་བ། དེ་ནས་འདོད་ཆགས་ཞེ་སྡང་གཏི་མུག་དབང་གིས་ལུས་དང་ངག་དེ་བཞིན་ཡིད་སྡིག་པ་དག་ད་དེ་ལ་ཡང་ཨ་ནི་རང་གིས་བྱས་པའི་སྡིག་པ་དང་རང་གིས་དངོས་སུ་བྱ་བ་དེ་ལ་ཞུགས་ནས་བསམ་པའི་ལས་དང་སེམས་པའི་ལས་ལ་སོགས་པའི་སྒོ་ནས་བྱ་བ་དེ་ལ་དངོས་སུ་ཞུགས་ནས་བསགས་པ་དེ་རང་གིས་བསགས་པའི་ལས། ད་སོ་སོ་སྡིག་པ་ལ་འཛེམ་ཁ་བྱ་བྱས་ནས་མི་གཞན་དག་ལ་བས་བྱེད་དུ་བཅུག་པ་དེ་ལྷག་པར་དུ་ཉེས་པ་ཆེ་བ་ཡིན་གསུངས། ད་ངས་ཁ་སང་བཤད་པ་ཡིན། ང་ཚོའི་ཕ་ཡུལ་ལ་ཡ་སོ་སོ་སྡིག་པ་ལ་འཛེམ་ཁ་བྱས། རེད་བ། ཅིག་བཤད་མི་བཤད་ཁ་ཤག་བྱས། ཨ་ནི་མི་གཞན་དག་ཅིག་སྐད་བཏང་བྱས་དེ་ལ་ཡ་བྱེད་དུས་ཙང་ནས་སོ་སོ་ལ་སྡིག་པ་ཡོད་པ། མི་གཞན་དག་དེ་ལ་སྡིག་པ་ཡོད་པ། སྡིག་པ་ཉིས་བརྩེགས་སུམ་བརྩེགས་དེ་འདྲ་ཡིན་དུས་ཙང་ནས་དེ་ཡག་པོ་ཡོད་མ་རེད། ད་བསད་དགོས་ན་ད་འུ་ཐུག་ན་ད་སོ་སོས་བསད་བཞག་རེད་བ། གཞན་མ་གཏོགས་དེ་བས་སྡིག་པ་ཉིས་བརྩེགས་སུམ་བརྩེགས་དེ་ལྷག་པར་དུ་གཞན་ཕུང་དུ་བཅུག་ཡག་དེ་ཡག་པོ་ཞེ་དྲག་ཡོད་མ་རེད་བ། དེ་འདྲ་ཡིན་དུས་ཙང་ནས་དེ་ཉེས་པ་ཆེན་པོ་ཞེ་དྲག་རེད། ཨ་ནི་ད་ག་ནང་བཞིན་ཉེས་པ་ལ་རྗེས་སུ་ཡི་རང་བ། ཨ་ནི་མི་གཞན་དག་ཅིག་གིས་ག་རེ་ཞུ་རང་ལ་ཅིག་ཡིད་ལ་བརྣག་པའི་དགྲ། དེ་ནས་ཅིག་ག་རེ་ཞུ་སྡང་བའི་དགྲ། ཡིད་ལ་བརྣག་པའི་གི་ཅིག་ག་རེ་ཞུ་མི་དེ་འདྲས་ཅིག་ག་རེ་ཞུ་ཁོ། དེར་བརྡུངས་པའམ། ཡང་ན་བཅིངས་པའམ། ཡང་ན་བཙོན་ཁང་ནང་བསྡུས་པའམ། ཡང་ན་བསད་པ་ལ་སོགས་པ་བྱས་པ་ལ་ཡང་སོ་སོའི་དཔེ་དགའ་ཐག་ཆོད་ནས་སེམས་དགའ་ཐག་ཆོད་ནས་སེམས་དཔེ་དགའ་སྤྲོའི་ངང་ནས་དེ་ནི་རྗེས་སུ་ཡི་རང་བྱས། ད་དེ་འགྲིག་བཞག་པས་དེ་དཔེ་ཨང་ཀི་དང་པོ་བྱུང་བཞག་བསམ་བསམ་རབ་ཅིག་དྲན་པ་ཡིན་ན། ད་དྲན་པ་ཙམ་ཞིག་གིས་ད་དྲན་པ་དེ་ཡག་པོ་མ་རེད་པ། དེ་སྡིག་པ་དེ་ཡོད་རེད། ད་ཡིན་པས་ནས་ལྷག་པར་དུ་ལུས་ངག་གི་སྒོ་ནས་ད་ལག་པ་བརྡབས་ནས་ད་ཡག་པོ་ཞེ་པོ་བྱུང་བཞག་ཟེར་བ་དང་། ཨ་ནི་ཅིག་ཁ་ནས་པའི་ཁ་ཚིག་མ་ཐོན་བྱས་ད་ཡག་པོ་ཞེ་པོ་བྱུང་བཞག་ཟེར་ཁ་ནས་ཐོན་དེ་འདྲ་བྱས་པ་ཡིན་ན། ད་ངས་ཁ་སང་སྔོན་མ་ཞུས་པ་ནང་བཞིན་དེ་ཉེན་ཁ་ཚ་པོ་ཞེ་དྲག་ཡོད་འདྲ། ལྷག་པར་དུ་རབ་ཏུ་བྱུང་བ་དེ་ཚོ་ཕལ་ཆེར་གྱི་སྡོམ་པ་གཏོང་འགྲོ་ཡ་ཉེན་ཁ་ཡོད་རེད། ཁོ་མི་གཅིག་བསད་དགོས་ཡོད་མ་རེད། ད་དེ་འདྲས་ཅིག་ལབ་བཞག་ན་སྡོམ་པ་ཤོར་འགྲོ་ཡ་ཉེན་ཁ་ཡོད་རེད། དགེ་བསྙེན་དེ་ཚོ་དེ་ག་ནང་བཞིན་ཡིན་པ་འདྲ། དེ་འདྲ་ཡིན་དུས་ཙང་དེ་ཉེས་པ་ཆེན་པོ་ཡིན་པ་འདྲ། ད་དེ་ཡང་ཅིག་ག་རེ་ཞུ་ཡིན། ད་དེ་འདྲ་བའི་སྡིག་པ་ཁ་ཤས་པའི་མངོན་གྱུར་གྱི་ཚུལ་དུ་ཡོད་རེད། མངོན་གསལ་དོད་པོ་བྱས་བྱས་ཡོད་རེད། ཧ་གོ་ཡ་ཡོད་རེད། མང་ཆེ་བ་དེ་ནི་བག་ལ་ཞ་བའི་ཚུལ་དུ་ཡོད་རེད། ང་ཚོས་ཧ་གོ་ཡ་ཡོད་མ་རེད། སྡིག་པ་དེ་ཡོད་པ་ཧ་གོ་མ་རེད། ཚོར་གི་མ་རེད། འཁོར་བ་ཐོག་མ་མེད་པ་ནས་ད་ལྟ་བར་དུ་སྡིག་པ་མཐའ་མེད་པ་སྡིག་པའི་ཕུང་པོ་རི་རབ་ཙམ་ཁུར་ནས་སླེབས་ཡོད་རེད། དེ་འདྲ་ཡིན་དུས་ཙང་སྡིག་པ་གང་བསགས་ཡོད་གང་བསགས་མེད་ང་ཚོ་ཧ་གོ་རེད་པ། དེ་འདྲ་ཡིན་དུས་ཙང་ནས་སྐྱེ་བ་སྔ་མའི་སྡིག་པ་དང་ཕར་བཞག་ནས་ཚེ་སྟོད་ཀྱི་སྡིག་པ་ཡང་ཚེ་སྨད་ལ་དྲན་གྱི་མེད་དུས་ཙང་ནས་ད་དེའི་རྒྱུ་མཚན་ལ་བརྟེན་ནས་དེ་ནས་བཤགས་ཡུལ་གྱི་དཔང་པོ་དེ་སངས་རྒྱས་བཅོམ་ལྡན་འདས་ཡེ་ཤེས་སུ་གྱུར་པ་རྐྱེན་དུ་གྱུར་པ་དཔང་དུ་གྱུར་པ་ཚད་མར་གྱུར་པ་མཁྱེན་པ་གཟིགས་པ། དེ་དག་དེ་འདྲའི་གི་ད་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོའི་ཡེ་ཤེས་ཀྱི་སྤྱན་གྱིས་པའི་སྡིག་ལྟུང་ཕྲ་རགས་ཐམས་ཅད་མ་ལུས་པ་གཟིགས་ཀྱི་ཡོད་པ་ཡིན་དུས་ད་ཁྱེད་རང་ཚོས་དེ་ནས་གཟིགས་རོགས་གྱིས་ད། ངས་སྡིག་པ་ག་རེ་བསགས་ཡོད་ནའི་འདྲ། སྐྱོན་ག་རེ་བྱས་ཡོད་པ་ཡིན་ནའི་འདྲ། ནོར་འཁྲུལ་ག་རེ་བྱས་ཡོད་པ་ཡིན་ནའི་དཔང་པོ་རུ་དེ་ད་ངས་ནི་མཐོང་གི་མི་འདུག་དེ་ནས་ཁྱེད་རང་ཚོས་གཟིགས་བྱས་དཔང་པོ་གནང་བྱས་རེད་བ། ག་རེ་ཞུ་ཡ་ཅིག་དཔང་པོ་གནང་རོགས་གནང་། དེ་ཡང་རང་ཉིད་གཅིག་པུ་མ་ཡིན་པ། རང་གི་སྡིག་སྒྲིབ་ཀྱི་སྟེང་དུ་སེམས་ཅན་མ་ལུས་པ་ཐམས་ཅད་ཀྱི་སྡིག་སྒྲིབ་ཀྱང་ཚུར་བླངས་ནས་མཉམ་དུ་བཤགས་པ་བྱས་བཞག་པ་ཡིན་ན། བཤགས་པ་བྱས། ད་ག་ནང་བཞིན་ རང་གིས་བཤགས་པ་བྱས་པ་ལ་སོགས་པའི་དགེ་བའི་རྩ་བ་དེ་དག་ཐམས་ཅད་ཀྱང་སེམས་ཅན་གཞན་སྡིག་སྒྲིབ་འདག་པའི་ཆེད་དུ་བསྔོ་བ་བྱས། ད་ག་ནང་བཞིན་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་བཤགས་པ་བྱས་པ་ཡིན་ན། བཤགས་པ་ཡིན་ན་ཡང་འདག་པ་སྟོབས་ཆེ་གི་རེད། དགེ་རྩ་ཡང་ཚོགས་རྫོགས་འབུལ་ཆེ་གི་རེད་གསུངས་རེད། དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་ཅིག་སོ་སོ་ཡག་པོ་ཆགས་བྱས། མི་གཞན་དག་དེ་བི་གའི་ཅིག་སྡུག་བསྔལ་མྱངས་དུ་བཅུག་བཞག་པའི་བཟོ་འདྲ་མ་ཡིན་པ། མཉམ་དུ་བཤགས་པ་བྱས་ན་ཡག་པོ་ཡོང་རེད། ལྷག་པར་དུ་ང་ཚོ་ཅིག་རྡོར་སེམས་ཀྱི་སྒོམ་བཟླས་ཉམས་ལེན་བྱེད་མཁན་དེ་ཚོ་ཅིག་ངེས་པར་དུ་འདི་འདྲས་ཀྱི་ཅིག་ཀུན་སློང་དང་ཉམས་ལེན་དེ་མ་བྲལ་བའི་བྱེད་དགོས་པ་དེ་གལ་ཆེན་པོ་ཡིན་ས་རེད། སོ་སོ་པའི་གར་སོ་པའི་གར་ཐང་འབུད་རུ་བྱས་བྱས་པའི་སོ་སོ་པའི་ཞྭ་མོ་འབུད། གཞན་དག་དེ་ཁོ་ཇི་མི་སྙམ་པ་བཞག་བཞག་ན་དེ་ཡང་ཇི་མི་སྙམ་པ་སོང་མ་རེད། ད་ཇི་མི་སྙམ་པ་ཟེར་མ་གཞི་ངས་དེ་ཡི་གེ་དེ་མང་རུ་མང་འགྲོ་འདུག་གང་རེད་ད། དེ་འདྲ་ཡིན་དུས་ཙང་ནས་དེ་ད་གཞན་དག་དེ་གང་རེད་ན་རེད་བསམ་བསམ་རོ་ཅིག་ཁོ་བཞག་བཞག་ན་དེ་ཡག་པོ་ཡོད་མ་རེད། ད་དེ་ལ་ཡང་ཅིག་སྡིག་ལྟུང་འདག་པ་ལ་ཡང་དེ་ནས་ཉེས་པ་འདག་པ་ལ་ཡང་དེ་ནས་གར་སོ་ཡ། སྟོབས་བཞི་ཡི་སྒོ་ནས་ཉེས་ལྟུང་འདག་པ་ཡིན་ན་ཉེས་ལྟུང་མ་ལུས་པ་སྦྱང་ཐུབ་རེད་གསུངས། ད་དེ་ནང་ནས་ཡང་། སྟོབས་བཞི་ཡི་ནང་ནས་གལ་ཆེ་ཤོས་དེ་སུན་འབྱིན་པའི་སྟོབས་དེ་རེད། སུན་འབྱིན་པའི་སྟོབས་ཟེར་དེ་ག་རེ་ཟེར་ན། ཉེས་པ་ལ་ཉེས་པར་མཐོང་ནས། སོ་སོའི་ནོར་འཁྲུལ་བྱས་བཞག་པ་དེ་ལ་ནོར་འཁྲུལ་ཡིན་པ་ངོ་ཤེས་པ་བྱ་དེ་གལ་ཆེན་པོ་ཞེ་དྲག་རེད། མ་གཏོགས་སོ་སོའི་ནོར་འཁྲུལ་བྱས་བཞག་པ་དེ་སོ་སོས་ཕོ་བ་སོང་འཇོན་སོང་། སྤྲང་མོ་ཅིག་བྱས་བཞག་ཡོད་བསམ་བསམ་རུང་དེ་འདྲ་ཅིག་གི་བསམ་བློ་ཁུར་ཡིན་པ་ཡིན་ན་ཁོ་སྡིག་པ་ཁོ་རང་བཤགས་ཀྱི་མ་རེད་པ། ཁོས་སྡིག་པ་བཤགས་བློ་ཡོད་མ་རེད་པ། དེ་འདྲ་ཡིན་དུས་ཙང་ནས་ད་སུན་འབྱིན་པའི་སྟོབས་དེ་གལ་ཆེན་པོ་ཞེ་དྲག་རེད། ཕྱིན་ཆད་སྡོམ་སེམས་མེད་ན་མི་དག་པས་གསུངས་པ་ནང་བཞིན་ཕྱིན་ཆད་ལེགས་པར་སྡོམ་པ། ཉེས་པ་ལས་སླར་ལྡོག་པའི་སྟོབས་གཉིས་པོ་དེ་ད་མདོར་ན་སུན་འབྱིན་པའི་སྟོབས་དང་ཉེས་པ་ལས་སླར་ལྡོག་པའི་སྟོབས་གཉིས་པོ་དེ་གལ་ཤིན་ཏུ་ཆེ་བ་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས་ཆགས་མེད་ཀྱི་བདེ་སྨོན་ནང་ལ་ཡོད་པ། སྔར་བྱས་སྡིག་པ་ཁོང་དུ་དུག་སོང་ལྟར། ངོ་ཚ་འཇིགས་སྐྲག་འགྱོད་པ་ཆེན་པོས་བཤགས་པ་རེད་པས། དེ་འདྲ་ཡིན་དུས་ཙང་ནས་འགྱོད་སེམས་མེད་ན་ད་དུང་ཡིན་ན་ཡང་ཅིག་སྡིག་པའི་ལས་དེ་ལ་ཞུགས་ཅིག་སྤྲོ་བ་ཡོད་པ་དང་དགའ་བ་ཡོད་པ་དང་ད་དེ་དགའ་བའི་རྒྱུན་དང་སྤྲོ་བའི་རྒྱུན་ཆད་ཀྱི་མ་རེད། དེ་འདྲ་ཡིན་དུས་ཙང་སྡོམ་སེམས་ཟེར་ཡ་ཡོང་གི་མ་རེད། ཕྱིན་ཆད་སྡོམ་སེམས་ཟེར་ཡ་དེ་ཡོང་གི་མ་རེད། དེ་འདྲ་ཡིན་དུས་ཙང་ནས་འགྱོད་སེམས་དེ་ངེས་པར་དུ་དགོས་རེད། འགྱོད་སེམས་ཡོད་པ་ཡིན་ན། སྡོམ་སེམས་ཟེར་ཡ་དེ་ཁོ་འགྱོད་སེམས་དེ་བའི་རྗེས་སུ་ཡོང་གི་རེད། འགྱོད་སེམས་དང་སྡོམ་སེམས་གཉིས་ཀ་བྱུང་བ་ཡིན་ན། སྟོབས་གཞན་དག་དེ་དག་ཐམས་ཅད་ཀྱང་རང་གི་ངང་གིས་ཡོང་གི་རེད། དེ་འདྲ་ཡིན་དུས་ཙང་ནས་རྣམ་པར་སུན་འབྱིན་པའི་སྟོབས། ད་སྟོབས་ཀྱི་ནང་ནས་སྟོབས་དང་པོ་དེ། སྟོབས་ཟེར་དུས་ཙང་ད་ནུས་པ་ཟེར་བ་རེད་པ། སྡིག་པ་འདག་པར་བྱེད་པ་ལ་བའི་ནུས་པ་པ་ཝར་འདྲ་པོ་ཅིག་སྤྲད་དགོས་ཡོད་རེད་པ། ད་དེ་འདྲ་ཅིག་ཡིན་དུས་ཙང་སྟོབས་ཟེར་ཡིན། ད་དེ་ཡང་བའི་སྡིག་པ་ལ་ཡང་འགྱོད་པར་བྱེད། སྔར་བྱས་ལ་བའི་འགྱོད་པ་སྐྱེ་ཡ་དེ་ལ་ཡང་ད་ཅིག་སྡིག་པའི་འབྲས་བུ། ད་སྤྱིར་བཏང་གི་དེ་ལ་ཡང་ངན་སོང་གསུམ་ཟེར་ཡ་ཅིག་ང་ཚོས་ཅིག་ཤེས་ཀྱི་ཡོད་རེད་པ། ངན་སོང་གསུམ་དེ་ལ་ཡང་ཨ་ནི་རྒྱུ་ཡི་ངན་སོང་གསུམ། འབྲས་བུའི་ངན་སོང་གསུམ་ཅིག་གསུངས་འདུག་བ། རྒྱུ་ཡི་ངན་སོང་གསུམ་གསུངས་དུས་ཙང་ནས་འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་རྒྱུ་ཡི་ངན་སོང་གསུམ། དེ་འདྲ་བོའི་ད་རྒྱུ་ཡི་ངན་སོང་གསུམ་པོ་དེ་ལ་བརྟེན་ནས་འབྲས་བུའི་ངན་སོང་གསུམ་དམྱལ་བ་ཡི་དྭགས་དུད་འགྲོ་གསུམ་འབྱུང་གི་རེད། དེ་འདྲ་ཡིན་དུས་ཙང་ནས་ད་ད་ལྟ་རྒྱུ་ཡི་སྐབས་ལ་ཡིན་ན་ཡང་ད་གང་ལྟར་ངན་སོང་གི་རྣམ་པ་དང་ཆ་མཚུངས་ཟེར་མ་རེད་པས། ད་དེ་འདྲ་ཅིག་ཡོང་བསྡད་ཡོད་རེད། ད་ང་ཞིག་ངན་སོང་གསུམ་ཟེར་ཡ་དེ་ཅིག་དམྱལ་བ་ཡི་དྭགས་དུད་འགྲོ་ཟེར་དུས་ཙང་ད་དུད་འགྲོ་དེ་བློ་ལ་འཆར་བསྡད་པ་མ་གཏོགས་གཞན་དག་ཅིག་དམྱལ་བ་དང་ཡི་དྭགས་ཟེར་ཡ་དེ་ཏིས་དཀའ་ལས་ཁག་པོ་རེད་འདུག་བ། ལྷག་པར་དུ་ད་དེང་སང་འཛམ་བུ་གླིང་མཐོང་རྒྱ་ཐོས་རྒྱ་ཆེ་རུ་ཕྱིན་པ་ཡིན་དུས་ཙང་ནས་ད་མི་མང་པོས་དམྱལ་བ་ག་རེ་ག་པར་ཡོད་རེད། ཡི་དྭགས་ག་པར་ཡོད་རེད། མིག་བསྟན་ཤོག་ཟེར་ཡ་སོགས་དེ་འདྲ་བཤད་ཀྱི་འདུག་བ། ད་ཡིན་པས་ནི་སྔོན་ལ་ཡང་ཅིག་དམྱལ་བ་དང་ཡི་དྭགས་ཟེར་ནས་མི་ཅིག་གནས་ཟུར་པ་ཅིག་ལ་ཡོད་པ་དེ་བསམ་བློ་བཏང་མ་དགོས་པ། སྔོན་ལ་རང་སྟེང་དུ་རང་གི་རྒྱུད་སྟེང་དུ་ཅིག་བསམ་བློ་བཏང་བ་ཡིན་ན། ཞེ་སྡང་ཤུགས་ཆེན་པོ་ཡོད་བསྡད་མཁན་མི་དེ་ཕལ་ཆེར་ཅིག་དམྱལ་བ་པ་དང་འདྲ་པོ་རུ་འདུག་བ། དཔེ་ཅིག་ག་རེ་ཟེར་ད། དམྱལ་བ་ཚ་དམྱལ་གྱི་ནང་ལོགས་ལ་ཅིག་བཤད་པ་ནང་བཞིན་བྱས་ཡོང་དུས་ཙང་ཁོའི་གི་དཔེ་རྒྱུད་དེ་དཔེ་ཞེ་སྡང་གི་མེས་ཚིག་ནས། ད་ག་ད་སྐབས་དེ་དུས་ཙང་ཁོ་དཔེ་ཞེ་སྡང་ལངས་བསྡད་པའི་སྐབས་ལ་ཡ་མི་དེ་ཁོ་དཔེ་འགྱུར་བྱས། ནམ་རྒྱུན་གྱི་མི་དེ་རྩ་ནས་མ་ཡིན་པ་ མི་གཞན་དག་ཅིག་ཆགས་བྱས། མི་གཉིས་པ་ཅིག་ཆགས་བྱས། ཁོའི་སེམས་རྒྱུད་ལ་ཡང་བརྩེ་བ་དང་། སྙིང་རྗེའི་ཆ་ཅུང་ཟད་ཙམ་ཡང་མེད་པ། ད་མེ་ཡི་རྣམ་པའམ་ཚ་ཞིང་བསྲེགས་པའི་རྣམ་པ་རུ་ཅིག་དེ་འདྲ་ཅིག་འགྱུར་འགྲོ་གི་འདུག་བ། དེ་འདྲ་ཡིན་དུས་ཙང་ནས། ཁོ་ཞེ་སྡང་ཤུགས་ཆེན་པོ་ཡོད་དེ་མི་དེ་ཅིག་དམྱལ་བའི་རྣམ་པ་རུ་ཅིག་མཐོང་གི་འདུག་ང་རང་དེ་ཚོར་བ་རུ་ཅིག་ཡིན། མཚམས་མཚམས་ང་ཚོ་ཅིག་སོ་སོ་སྔོན་མ་ཞེ་སྡང་ལངས་མྱོང་བའི་སྐབས་ཀྱི་ཅིག་གནས་ཚུལ་དང་རྣམ་འགྱུར་དེ་ཚོ་ཡང་བསྐྱར་ཅིག་ང་ཚོས་ཅིག་བསམ་བློ་བཏང་བྱས། ཡང་བསྐྱར་ཕྱིར་ལོག་བརྒྱབ་བྱས་ཕྱི་མིག་བལྟས་ཅིག་བསམ་བློ་བཏང་ཡོང་དུས་ཙང་སོ་སོ་སྐྲག་ཡོང་འདུག་སྐབས་དེ་དུས། ཨོ་དེ་ང་དེ་དུས་ཙམ་ཅིག་ཞེ་སྡང་ཚོར་དེ་འདྲ་ག་འདྲ་རེ་ཆགས་ཡིན་ན་བསམ་སོང་བ། དེ་འདྲ་དུས་ཙང་ཡང་ནས་ཡང་དུ་སོ་སོའི་སྔར་ཅིག་ག་རེ་ཞུ་ཡིན། སྔར་ཅིག་ཁོང་ཁྲོ་ལངས་པ་དང་ཞེ་སྡང་ལངས་པའི་སྐབས་ཀྱི་རྣམ་འགྱུར་དང་། རྣམ་འགྱུར་རྩུབ་མོ་དེ་ཚོ་དང་། ད་ག་ནང་བཞིན་པའི་ཚིག་རྩུབ་མོ་དེ་ཚོ་དང་། ཡིད་རྩུབ་མོ་དེ་ཚོ་ཡང་ནས་ཡང་དུ་དྲན་པར་བྱས་པ་ཡིན་ན། གཅིག་བྱས་ན་ཅིག་ཞེ་སྡང་ཟེར་ཡ་དེ་མ་རུང་བ་ཅིག་ཡིན་པ་ཅིག་དང་། སྐྱོན་དང་ནོར་འཁྲུལ་གྱི་ཕུང་པོ་རུ་ཅིག་ཡིན་པ་ཅིག་མཐོང་ཐུབ་ཀྱི་རེད་གསུངས་འདུག་ད་དེ་ཡང་པའི་སྐྱོན་དང་ནོར་འཁྲུལ་གྱི་ཕུང་པོ་མཐོང་བ་ཙམ་ཞིག་གིས་ཕན་གྱི་མི་འདུག་མཐའ་གཅིག་ཏུ་ཉོན་མོངས་པ་ཟེར་ཡ་དེ་སྤང་བྱ་གཅིག་དང་འདོར་བྱ་གཅིག་ཡིན་པ་ང་ཚོས་བསམ་ཐུབ་དགོས་འདུག་ད་དེ་བསམ་མ་ཐུབ་ན། ཕྱོགས་གཅིག་ནས་སྐྱོན་ལ་སྐྱོན་དུ་མཐོང་བསྡད་མཁན་རེད། ཕྱོགས་གཅིག་ནས་ཡང་ཡང་དགོས་བསྡད་མཁན་རེད། མི་གཞན་དག་ཅིག་གིས་ང་ལ་བརྙས་བཅོས་རེ་བྱས། མ་རུང་རེ་བྱས། མ་འོས་པ་མ་འཚམས་པ་རེ་བྱས་ཡོང་དུས་ཙང་ད་ཅིག་ཁོང་ཁྲོ་ལངས་ན་པའི་ལམ་སང་ཅིག་གནད་དོན་དེ་ཐག་གཅོད་རེ་བྱས་བྱས། དེ་ཁོ་དེ་འདྲས་ཅིག་གི་ག་རེ་ཞུ་ཡ། འགྱེལ་ས་ནས་ལངས་ཐུབ་ཡག་ལ་ཡང་ཁོང་ཁྲོ་མེད་ན་ཅིག་ཐབས་ཤེས་མེད་པའི་བཟོ་འདྲ་དེ་འདྲས་ཡོང་གི་འདུག་བ། ད་དེ་ག་རེ་ཟེར་ན། ཉོན་མོངས་པ་ལ་མཐའ་གཅིག་ཏུ་སྐྱོན་དུ་མཐོང་ཐུབ་ཀྱི་མེད་པ་རེད། ཁོ་ཅིག་ཡོན་ཏན་རེ་ཅིག་མཐོང་དེ་ངེས་སོ་ཕྱོགས་གཅིག་ནས། དེ་འདྲས་དུས་དེ་འདྲས་མ་ཡིན་པ། དུག་གི་སྡོང་པོ། བྱུ་རུ་གྱི་རྩ་བ། ད་གང་ལྟར། མདོར་ན་ངན་སྐྱུགས་མཐོང་པ་ནང་བཞིན་གྱི་དགོས་པ་རེད། ད་དཔེ་ངན་སྐྱུགས་མཐོང་པ་ཟེར་དཔེར་ན། ངན་སྐྱུགས་མཐོང་པ་ཟེར་དུས་ག་འདྲ་ཞིག་ལ་ད། དཔེར་ན་ཁ་ལག་པའི། མི་ཁ་ཤས་ཡང་ཅིག་སྐྱུག་ནད་ཕོག་བསྡད་མཁན་དེ་འདྲ་ལ་ཡང་ཁ་ལག་མདུན་ནས་བཞག་བཞག་ལམ་སང་སྐྱུག་པ་ཤོར་ཡོང་གི་རེད་ཟེར་འདུག་བ། ད་དེ་འདྲ་བོ་དང་ངས་སྔོན་མ་ཅིག་དཔེ་ཞིག་ཡོད། དཔེ་དེ་ཅིག་ཚོར་པོ་རེ་ཞིག་འདུག་དེ་ཐབས་ཤེས་མི་འདུག་ད། ང་ཚོས་ཅིག་བཟོད་པ་སྒོམ་བཟོད་པ་སྒོམ་ཟེར་དུས་ཙང་ནས་སྡུག་རུས་བརྒྱབ་ནས། བཟོད་པ་སྒོམ་འདོད་མེད་ནའི་ཅིག་སྒོམ་ཁ་བྱས་རེད་པ། སྡུག་རུས་བརྒྱབ་པ་དེ་འདྲ་ཅིག་བཟོད་པ་སྒོམ་བྱས་ཁ་ཤས་བསམ་བློའི་ནང་འདི་ཡོད་པ་འདྲ། དེ་ནས་བཟོད་པ་སྒོམ་ཟེར་དུས་ཙང་སྡུག་རུས་རྒྱག་དགོས་ཡ་རེད། དངོས་གནས་དྲང་གནས་བཟོད་པ་ཟེར་ཡ་དེ། བཟོད་པ་སྲན་ཚུགས་སུ་ཤོར་ན་ཨ་ནི་ཁོ་བཟོད་པའི་བདུད་རེད་ཟེར་ལབ་རེད་པ། བཟོད་པ་སྲན་ཚུགས་སུ་ཤོར་ནས་དཔེ་བསྲན་ནས། དེ་ག་རེ་ཤོར་ཅིག་སྡུག་རུས་དཔེ་ཅིག་ཁབ་རེ་བཙུགས་ནས་ཅིག་ད་ཁ་པོ་གཏམ་ཅིག་ཡོད་རེད་པ། ད་ཁྱོད་སྡུག་རུས་རྒྱོབ་ཟེར་ཏེ་ཁ་པོ་རེ་གཏམ་ནི་ཟ་ཅིག་ཅིག་ཡོད་རེད་པ། དེ་འདྲའི་རེད་པ་ཅིག་ལ་ཡང་བཟོད་པ་སྒོམ་ཟེར་ངེས་སོ་ཅིག་ཡང་མིན་ན་ནི་ཅིག་ཤའོ་ལིན་ཤའོ་ལིན་གྱི་གྲྭ་པ་དེ་ཚོས། ཨ་ནི་ད་ཨུ་ཚུགས་ཅིག་ཡོད་རེད། དེ་ལ་ཡང་ཅིག་བྱེད་དུས་ཙང་པའི་གཟུགས་པོ་མཁྲེགས་པོ་ཆགས་ཡ་ཅིག་ད་ལན་དུས་ཙང་ན་ཁོ་དབུགས་སྒོམ། ཨ་ནི་དེའི་སྒང་ལ་རྒྱུག་པ་གཞུས། རེད་པ། ཨ་ནི་ད་ནི་སོ་ཕག་དེ་ནི་མགོ་ལ་གཞུ་དུས་ཙང་དེ་ནི་པའི་སྐད་བརྒྱབ་ནས་ཨ་ཟེར་སྐད་བརྒྱབ་དུས་ཙང་དེ་ག་རེ་ཤོར་ཅིག་གཟུགས་པོ་མཁྲེགས་པོ་བཟོ་ཡ་ཅིག་དེའི་བཟོ་འདྲ་ཅིག་མཐོང་གི་ཡོད་པ་དེ་བཟོད་པ་སྒོམ་ཟེར་དུས་ཙང་ན་སྡུག་རུས་བརྒྱབ། མཁྲེགས་པོ་བཟོས། ད་དེའི་བཟོད་པ་དེ་དཀའ་ལས་ཁག་པོ་རེད་ཟེར་འདུག་ག་དེ་བཟོད་པ་དེ། ཉོན་མོངས་པ་ལ་སྐྱོན་དུ་མཐོང་བ་ཡིན་པས་ན་བཟོད་པ་བསྲན་ནས་བཟོད་པ་སོགས་སྒོམ་དགོས་ཡ་གལ་ཡོད་མ་རེད། རང་གི་ངང་གིས་ག་རེ་ཞུ་ཡ་ཅིག་སྐྱོན་ལ་སྐྱོན་དུ་མཐོང་ནས་སྐྱོན་དེ་ཅིག་དང་དུ་མི་ལེན་པ་ཅིག་རང་གི་ངང་གིས་ཡོང་གི་རེད། ད་དཔེར་ན་ངས་ད་གིན་དཔེ་ཚོར་པོ་ཟེར་ཡ་དེ་འདི་རེད། དཔེ་སྐྱག་པ་ཟོ་ཟེར་ལབ་ཡིན་ན། ཁྱོད་རང་སྐྱག་པ་ཟོ་ཟེར་ལབ་ཡིན་ན། བསམ་བློ་ཅིག་བཏང་དགོས་མི་འདུག་བ། དེ་སྐྱག་པ་ཟ་དགོས་ཡིན་ན་མིན་ན་བསམ་བློ་བཏང་དགོས་འདུག་ཨེ། སྐྱག་པ་ཟ་ན་ཁྱོད་རང་ཟོ་ཟེར་ལབ་དགོས་རེད་ད། སྔོན་མ་ཅིག་རི་ཁྲོད་ཅིག་ལ་ཡ་མི་ཞིག་བསྡད་ཡོད་རེད། རྣལ་འབྱོར་པ་ཅིག་སྒོམ་བརྒྱབ་བསྡད་ཡོད་རེད། ཨ་ནི་དེ་རྔོན་པ་ཞིག་སླེབས་རེད། རྔོན་པ་ཞིག་སླེབས་དུས་ཙང་ནི་ཁོས་ཟེར། ད་བླ་མ་ཁྱེད་དེ་རི་ཁྲོད་ལ་ཡ་བཞུགས་དཔེ་རེད། ཡག་པོ་རེད། མ་གཞི་ཁྱེད་སྒོམ་ག་རེ་སྐྱོན་གྱི་ཡོད་ཟེར། ད་ང་བཟོད་པ་སྒོམ་ནས་བསྡད་ཡོད་ཟེར། བཟོད་པ་སྒོམ་ནས། བླ་མ་རིན་པོ་ཆེ་སྐྱག་པ་ཟོ་ཨ་ལ་རེད་ཟེར། ཨ་ཁོ་ལམ་སང་ཁོང་ཁྲོ་ཟ། སྐྱག་པ་ཟ་ན་ཁྱོད་རང་ཟོ་ཟེར་ལ་རེད་ཟེར། ད་ཁོས་བཟོད་པའི་སྒོམ་དེ་ཤོར་ཚར། དེ་ནས་དུས་ཙང་ད་ཕལ་ཆེར་ཅིག་ང་ཚོའི་ཅིག་བཟོད་པའི་གོ་བ་ལེན་སྟངས་ལ་དེ་ཅིག་བསམ་བློ་བཏང་ན། སྐྱག་པ་ཟོ་ཨ་ཟེར་ལབ་དུས་ཙང་ད་དུང་ཅིག་བསམ་བློ་ཟ་དགོས་ཡིན་ན་མིན་ན། ད་དུང་སྡུག་རུས་བརྒྱབ་ནས་ག་རེ་བྱས། ཟ་མི་དགོས་ཟ་མི་དགོས་བསམ་ཅིག་སྡུག་རུས་བརྒྱབ་དགོས་ངེས་སོང་དེ་འདྲས་ཅིག་མཐོང་འདུག་བ། དེ་འདྲས་མ་རེད་ད། ཅིག་ག་ གང་ལྟར་ཁོ་སྐྱོན་ལ་སྐྱོན་དུ་མཐོང་བའི་སྒོ་ནས་དེ་འདྲ་བྱེད་དགོས་པ་དེ་གལ་ཆེན་པོ་ཡིན་ས་རེད། དེ་ནས་རྟེན་གྱི་སྟོབས་ཟེར་ཡ་དེ། ད་ཅིག་སྐྱབས་འགྲོ་དང་སེམས་བསྐྱེད་ལ་སོགས་པ་དང་བསམ་བསྐྱེད་ལ་སོགས་པ་བྱས་ནས་དེ་འདྲས་ལ་བརྟེན་ནས་ཅིག་སྡིག་པ་འདག་དེ་འདྲས་ཡང་ཡོང་བསྡད་ཀྱི་ཡོད་པ་ཡིན་པ་རེད། དེ་ཚོའི་གལ་ཆེན་པོ་ཞེ་དྲག་ཡིན་པ་རེད། ད་ད་གིན་གཙོ་བོ་དེ་དེ་རེད། ད་དེ་གཞན་དག་མང་པོ་ཞུ་མ་དགོས་ཅིག་དུས་ཚོད་ཅིག་མི་འདུག་ད་ད། དེ་འདྲ་ཡིན་དུས་ཙང་ནས་ད་ཡང་ཕྱིན་ཆད་སྡོམ་སེམས་ཡང་ན་མ་དག་པས་ཟེར་དུས་ཙང་ཡང་ཁ་ཤས་འདི་འདྲ་ཡོང་གི་འདུག་བ། ག་རེ་ཟེར་ཅེ། ཕྱིན་ཆད་སྡོམ་པར་ཁས་བླངས་ནས་སྡོམ་མ་ཐུབ་ན། ད་ནི་ཉེས་པ་མི་དག་པའི་སྟེང་དུ་རྫུན་དུ་འགྱུར་འགྲོ་གི་རེད། དེ་འདྲ་དེ་ད་རྒྱུན་ནས་ཡོང་ས་མ་རེད་ཟེར་ཏེ། ཕྱིན་ཆད་སྡོམ་སེམས་བྱེད་ཡ་དེ་ངས་སྡོམ་སེམས་བྱེད་ཐུབ་ས་མ་རེད། ག་རེ་ཟེར་ན་དེ་རིང་སྡོམ་སེམས་བྱེད་ཁ་བྱས་ན་སང་ཉིན་ཨ་ནི་ག་རེ་ཟེར་དེ་འགལ་སོང་ན་ཨ་ནི་དཔེ་སངས་རྒྱས་ལ་རྫུན་བཤད་དེ་འགལ་སོང་ཆགས་འགྲོ་གི་འདུག་དེ་ནས་དེ་སྡོམ་སེམས་བྱེད་ཐུབ་ས་མ་རེད་ཟེར་མཁན་དེ་འདྲས་ཡོང་བསྡད་ཀྱི་འདུག་དེ་དེ་མ་རེད། དེ་བྱེད་རྒྱུ་ཡོད་མ་རེད། མ་འོངས་པ་ལ་ཡང་སྡོམ་མ་ནུས་པ་ཡིན་ན་ཡང་རྫུན་དུ་འགྲོ་གི་མ་རེད། རྫུན་ཆགས་ཀྱི་མ་རེད། ཁོ་སྡིག་ལྟུང་འདག་པའི་ཐབས་ཤེས་ཅིག་རེད། མ་འོངས་པ་ལ་ཡང་སྡོམ་ཐུབ་མ་ཐུབ་ཟེར་ཡ་དེ་གལ་ཆེན་པོ་མ་རེད། ད་ལྟའི་གནས་སྐབས་འདི་ལ་ཡང་ཁོ་སྙིང་ཐག་པ་ནས་ཕར་སྡོམ་སེམས་བྱས་བཞག་ན་མ་འོངས་པ་ལ་ཁོ་སྡོམ་མ་ཐུབ་པ་ཡིན་ནའི་ད་ཁོ་དེ་ད་ག་རེ་ཟེར་ད་དེ་གལ་ཆེན་མ་རེད། དཔེར་ན། ང་ཇ་འཐུང་གི་མིན་ཟེར་ལབ་ཡིན་ན། ཨ་ནི་ཅིག་ཡང་དུས་ཚོད་གཞན་དག་ཅིག་ལ་ཡང་ཇ་འཐུང་པ་ཡིན་ན་ཡང་དེ་རྫུན་ཇ་ཆགས་ཀྱི་མ་རེད་པ། ད་ཅིག་ཇ་མི་འཐུང་ཟེར་ལབ་དུས་ཙང་ག་དུས་ཡིན་ནའི་ཅིག་ཇ་མི་འཐུང་བསྡད་དགོས་ད་ཅིག་ཁོ་རྫུན་ཆགས་ཀྱི་མ་རེད་པ། ད་ག་ནང་བཞིན། དཔེར་ན་ད་དེ་རིང་ང་འགྲོ་གི་མིན་ཟེར་ཁྱེད་རང་དེ་རིང་འགྲོ་གི་ཡིན་པས་ཟེར་ལབ་དུས་ཙང་དེ་རིང་ང་འགྲོ་གི་མིན་ཟེར་ལབ་དུས་ཙང་ནི། ད་དེ་རིང་མི་འགྲོ་བ་དེ་ཡང་ཁོ་རྗེས་མ་ཅིག་ཕྱིན་པ་ཡིན་ནའི་དེ་ཁོ་རྫུན་དམིགས་བསལ་གྱི་ཆགས་ཀྱི་མ་རེད་པ། དེ་འདྲ་ཡིན་དུས་ཡང་ཁ་ཤས་དེ་འདྲ་འདུག་ང་རང་ལས་དེ་ཚོར་བ་རེ་ཡོང་གི་འདུག་ད་དེ་རིང་སྡོམ་སེམས་ཞེ་པོ་བྱ་བྱས། སང་ཉིན་རེད་དུས་ཙང་ནས་སྡོམ་མ་ཐུབ། ད་དེ་འདྲ་ཡིན་དུས་ཙང་ད་དཔེ་དེ་རྫུན་གྱི་བཟོ་འདྲ་ཆགས་བྱས་སྡོམ་སེམས་ཁོ་རྫུན་གྱི་བཟོ་འདྲ་ཆགས་བྱས། ད་དེ་དེ་འདྲ་ཡིན་དུས་ཙང་དེའི་རྒྱུ་མཚན་དེ་སྡོམ་སེམས་བྱེད་ཐུབ་ས་མ་རེད་བསམ་བསམ་ཡོང་གི་འདུག་བ། དེ་འདྲ་དེ་འདྲ་ཡིན་ས་མ་རེད། དེ་འདྲ་ཡིན་དུས་ཙང་ནས། ད་སྡོམ་སེམས་བྱེད་ཐུབ་ས་མ་རེད། རྫུན་ཆགས་འགྲོ་ས་རེད་ཟེར་ཡ་དེ་ཚོ་གཅིག་བྱས་ན་ཨེགས་ཀིའུ་སི་ཅིག་ཁ་བཏགས་ས་རུ་ཅིག་རེད་ཤག་དེ་ཡག་ལྟས་མ་རེད་ངན་ལྟས་རེད། དེ་འདྲ་ཡིན་དུས་ཙང་ནས་ཁོ་མ་འོངས་པ་ལ་སྡོམ་ཐུབ་ནས་མ་ཐུབ་ནས་ད་ལྟ་སྡོམ་སེམས་བྱས་བཞག་ན་དེ་གལ་ཆེ་ཤོས་རེད། དེ་འདྲ་ཡིན་དུས་མཁས་པའི་སྡིག་པ་ལྕི་ཡང་ཡང་བླུན་པོའི་སྡིག་པ་ཡང་ཡང་ལྕི། གསུང་གི་འདུག་ག་མཁས་མི་མཁས་ཟེར་ཡ་དེ་ག་པར་ཐུག་བསྡད་ཡོད་རེད་ཟེར་ན་སྐབས་འདི་ལ་ཡ། དེ་ནས་སྟོབས་བཞིའི་སྒོ་ནས་སྡིག་པ་ལ་འགྱོད་པ་དང་སྡོམ་པ་ཡོད་མེད་དེ་ལ་ཐུག་བསྡད་ཀྱི་ཡོད་པ་འདྲ། དེ་ནས་དུས་མཁས་པ་ཚོ་ལ་ཡ་ཁོ་སྡིག་པ་ཆེན་པོ་ཅིག་མ་གཏོགས་མེད་པ་ཡིན་ན་ཡང་ཨ་ནི་དེ་ལ་བརྟེན་ནས་ཅིག་ཁོ་ག་རེ་ཟེར་ཁོ་རང་ཚོ་སྡིག་པ་བཤགས་ཤེས་པ་དང་འགྱོད་པ་བྱེད་ཤེས་པ་སྡོམ་སེམས་བྱེད་ཤེས་པ་ཡིན་དུས་ཙང་ན་ཁོ་སྡིག་པ་ཆེན་པོ་དེ་སྡིག་པ་ཡང་པོ་ཆགས་འགྲོ་གི་རེད། བླུན་པོ་དེ་ཚོས་འགྱོད་བཤགས་བྱེད་མི་ཤེས་སྡོམ་སེམས་བྱེད་མ་ཤེས་དུས་སྡིག་པ་ཆུང་ཆུང་དེ་དཔེ་སྡིག་པ་ཆེན་པོ་ཆགས་བྱས་ཁོ་ག་རེ་ཟེར་བཤགས་མི་ཐུབ་པ་རུ་ཅིག་ཡོང་བསྡད་ཀྱི་རེད་ཡོད་རེད། ད་གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་སྡིག་པ་བཤགས་པ་ཡིན་ན། རྟེན་གྱི་སྟོབས་ཀྱིས་ཅིག་བདག་འབྲས་ངན་པ་དག་དང་རྣམ་པར་སུན་འབྱིན་པའི་སྟོབས་ཀྱིས་མྱོང་བ་རྒྱུ་མཐུན་གྱི་ལས་དག་ཡ་ག་རེ་ཟེར་འབྲས་བུ་དག་ཡ་དང་། ཉེས་པ་ལས་སླར་ལྡོག་པའི་སྟོབས་ཀྱིས་བྱེད་པ་རྒྱུ་མཐུན་གྱི་འབྲས་བུ་དག་ཡ། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཀྱིས་རྣམ་སྨིན་གྱི་འབྲས་བུ་དག་ཡ་ལ་སོགས་པ་ད་དེ་འདྲས་ཀྱི་སྟོབས་བཞི་སོ་སོ་སོ་ལ་ཡ་ཅིག་ཕན་ཡོན་རེ་རེ་རེ་ཡོད་པ་རེད། དེ་འདྲ་ཡིན་དུས་ཙང་ད་མདོར་ན་ད་སྡིག་པ་བཤགས་སྦྱོང་བྱེད་ཡ་དེ་གལ་ཆེན་པོ་རེད་ཤག་ད་འདིའི་སྐོར་ལ་ཡ་སང་ཉིན་དེ་ཚོ་རྗེས་སུ་ཡི་རང་དང་དེ་ཚོ་ཅིག་བཤད་དགོས་འདུག་དེ་ད་དེ་ཅིག་དུས་ཚོད་ཅང་མེད་པ་འདྲ། ད་བཤད་མི་དགོས་བྱས། ད་མདོར་ན་སྡིག་པ་ལ་ཡ་ཅིག་འགྱོད་སེམས་བྱེད་ཡ་དེ་གལ་ཆེན་པོ་རེད་ལ་ཅིག་འགྱོད་སེམས་བྱེད། ལྷག་པར་དུ་ཁ་ཤས་ཅིག་སོ་སོའི་ནོར་འཁྲུལ་ཆེན་པོ་སྡིག་པ་ཆེན་པོ་བྱས་ནས། ཅིག་སོ་སོ་ཅིག་དགོངས་པ་གནང་ཐུབ་ཡ་མེད་པ། སོ་སོ་སོ་དགོངས་པ་དྭངས་ཐུབ་ཡ་མེད་པ་རེད། དེ་འདྲས་ཀྱི་ཅིག་སྡིག་པ་ཆེན་པོར་བྱས་བཤད་དུས་ཙང་ནས། ད་ཡིན་ན་རྦད་དེ་ཅིག་རེ་ཐག་རུ་རྦད་དེ་ཆད་བྱས། ད་ད་རེས་ཀྱི་ལུས་རྟེན་འདི་རྦད་ཅིག་སྐྱོན་དང་སྐྱོན་གྱི་ཕུང་པོ་ཅིག་མ་གཏོགས་གང་བྱུང་མ་སོང་། ད་སྐྱེ་བ་ཕྱི་མ་མ་གཏོགས་རེ་བ་རྒྱག་ས་མེད་བསམ་བསམ་རུ་དེ་འདྲས་ཀྱི་ཡང་ཁོ་ཚོར་བ་དེ་འདྲས་ཡོང་གི་འདུག་ག། ད་དེ་དང་པོ་ཅིག་འདྲ་ཆགས་པོ་རེ་ཞིག་འདུག་ད་ཡིན་པའི་དངོས་གནས་བྱས་ན་དེ་ཅིག་ནོར་འཁྲུལ་རེ་རེད་ཤག་འཁོར་བ་ཐོག་མ་མེད་པ་ནས་ད་ལྟ་ཐུག་གི་བར་དུ། འཁོར་བ་ཐོག་མ་མེད་པ་ནས་ང་ཚོ་ཚེ་འདི་ལ་སླེབས་ཡོང་དུས་ཙང་ནས། གཙང་མ་གཙང་རྐྱང་ཅིག་བྱས་ནས་སླེབས་ཡོད་ན་ད། ཚེ་འདི་ལ་ཡང་ཅིག་ནོར་འཁྲུལ་ཆེན་པོ་དེ་འདྲ་བཟོས་ན་ཁོ་ཧ་ལས་དགོས་ཡ་རེ་ཞིག་རེད་པ། ད་ཡིན་པས་ནི་ཚེ་འཁོར་བ་ཐོག་མ་མེད་པ་ནས་ཐ་མ་ད་ལྟ་སླེབས་ཡོང་དུས་ཙང་སྡིག་པའི་ཕུང་པོ་རི་རབ་ཙམ་ཁུར་ནས་སླེབས་ཡོད་རེད་པ། སྡིག་པ་ག་འདྲ་བསགས་ཡོད་གང་ཞིག་ཚེ་ཐོག་མ་མེད་པ་ད་ལྟ་བར་དུ། དེ་ནས་དུས་ཚེ་འདི་ལ་ཅིག་སྡིག་པ་བྱས་སོང་བསམ་ངོ་ཤེས་ཡ་ཡོད་པ་ཅིག་དང་ཅིག་ཧ་གོ་ཡ་ཡོད་པ་འདི་སྐལ་པ་བཟང་པོ་རེད་ཤག་དེ་ངོ་མཚར་སྐྱེ་དགོས་ཡ་རེད། དེ་འདྲ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས། ཚེ་འདི་ལ་ཡ་སྡིག་པ་ག་འདྲས་ཅིག་བྱས་པ་ཡིན་ན་ཡང་དེ་སྐྱེ་བ་ཐོག་མ་མེད་པ་ནས་བྱས་པའི་སྡིག་པའི་དོན་དག་གི་ཐུག་གི་མ་རེད། དེའི་སྐྱེ་བ་ཐོག་མ་མེད་པ་ནས་བྱས་པའི་ཅིག་སྡིག་པའི་གི་འཁྲིས་ལ་ཡ་ཚེ་འདི་ལ་ནོར་འཁྲུལ་ག་ཚད་བྱས་པ་ཡིན་ན་དེ་གལ་མ་རེད་པ། དེ་འདྲ་ཡིན་དུས་ཙང་ནས་ཚེ་འདི་ལ་ཡ་སྡིག་པ་དང་ཉེས་པ་ག་འདྲས་ཅིག་བྱས་པ་ཡིན་ན་ཡང་། དེ་ཅིག་ག་རེ་ཞུ་ཅིག་སོ་སོའི་ངོས་ནས་ཅིག་དགོངས་པ་དྭངས་ཐུབ་ཡ་རེད་པ་ཅིག་དང་། ཅིག་ག་རེ་ཞུ་ཅིག་ཕར་ཅིག་སྤང་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་ཤག་ལྷག་པར་དུ་ཁ་ཤས་ལ་ཅིག་སྔོན་མ་ཅིག་སྡིག་པ་རེ་བྱས་བྱས་སྡིག་པའི་བག་ཆགས་རེ་ཅིག་ད་འགྲིག་མ་སོང་བྱས་མ་སོང་བསམ་བསམ་རེ་དེའི་གི་སེམས་ལ་དེའི་གི་ཅིག་བག་ཆགས་རེ་དེ་སེམས་ལ་ཡོད་པ་ཡིན་དུས་ཙང་ད་དེ་ག་དུས་ཡིན་ནའི་དེའི་བས་ཅིག་གནོད་པ་རྐྱང་རྐྱང་སྐྱེལ་ནས་དེ་ཡོང་གི་འདུག་ག་དེ་ཡག་པོ་མ་རེད། ངས་སྔོན་མ་ཅིག་དྲན་མྱོང་། སྡིག་པ་བཤགས་ལབ་དུས་ཙང་ནས་དཔེར་ན་ད་ཅིག་གྲི་ཡིས་པའི་མར་བཤགས་མར་གཏུབ་པ་ནང་བཞིན་ཤིང་ཏོག་གཏུབ་པ་ནང་བཞིན་གྲི་ཅིག་འཁྱེར་ཡོང་ཅིག་དེའི་ཤིང་ཏོག་གཉིས་པའི་ཁ་ཁ་དུམ་བུ་གཉིས་བཟོས་པ་ནང་བཞིན་བྱས། རང་གི་སེམས་རྒྱུད་དེ་དང་སྡིག་པ་དེ་གཉིས་ཁ་ཁ་བཟོ་དགོས་ཡོད་རེད། མ་གཏོགས་ཅིག་གི་སེམས་རྒྱུད་ལ་ཡང་སྡིག་པའི་གི་ཅིག་ག་རེ་ཞུ་ཅིག་དྲི་མ་རབ་ཅིག་བག་ཆགས་རབ་ཅིག་འགོས་ཡིན་ན་ཡག་པོ་ཡོད་མ་རེད། དེ་ནས་དུས་ཙང་ཉི་མ་དེ་རིང་ནས་བཟུང་སྟེ་ཤ་ཁ་ཁ་དང་གྲི་སོ་སོ། དེ་ནས་དུས་ད་སྡིག་པ་སྡིག་པ་བྱས་ང་ང་བྱས་ཉི་མ་དེ་རིང་ནས་བཟུང་སྟེ་སོ་སོ་མི་གསར་པ་ཅིག་བྱས། རེད་པ། ད་ག་ནང་བཞིན་ཅིག་གོ་སྐབས་གསར་པ་ཅིག་བླངས། རེ་བ་གསར་པ་ཅིག་བསྐྱེད། ད་མདོར་ན་ཅིག་སོ་སོས་སོ་སོ་ལ་ཡང་གཟེངས་བསྟོད། སོ་སོས་སོ་སོ་ལ་དཔའ་བསྐྱེད། དེ་འདྲའི་བྱས་པ་ཡིན་མིན་ན་ཨ་ནི་གཞི་ནས་ཅིག་སྡིག་པ་འདག་པའི་སྐོར་ནུས་མཐུ་རུ་ཅིག་འབྱུང་གི་རེད་མ་གཏོགས། སྡིག་པ་ཅིག་བཤགས་ནས་བཤགས་ཡོད་པར་ཅིག་ལ་ཡང་ཁོག་པའི་ནང་ལ་དེ་ད་དུང་ཅིག་སྡིག་པ་དེ་ཅིག་ག་རེ་ཞུ་ཡས། འགྲིག་མ་སོང་བསམ་བསམ་རབ་ཅིག་དེ་གི་པའི་ཡིད་པ་མྱ་ངན་གྱིས་ནོན་ནས་ཨ་ནི་དགེ་བ་ལ་སྤྲོ་བ་འཕེལ་མི་ཐུབ་པ་དེ་འདྲ་ཡོང་གི་འདུག་བ། དེ་འདྲ་མ་ཡིན་པ་བྱས། མྱ་ངན་དང་སྡུག་བསྔལ་དེ་ཚོ་ང་ཚོ་ལ་ཡ། ད་དཔེ་དེང་སང་བོད་ལ་ཡ་ཕྱོགས་གཏོགས་ནས་ཟེར་གི་རེད། ཕྱོགས་གཏོགས་ཡོད་རེད། མང་པོ་ཡོད་རེད། ང་ཚོ་སྡིག་པ་དང་སྡུག་བསྔལ་མེད་པས་ཕོངས་ནས་ཡོད། སྡུག་བསྔལ་མེད་ནས་ཕོངས་ཏེ་ཡོད་མ་རེད། སྡིག་པ་དང་སྡུག་བསྔལ་མང་དྲགས་ནས་ང་ཚོ་ལ་དཀའ་ངལ་འཕྲད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས། ད་དེ་ཅིག་སོ་སོའི་སྡིག་པ་དང་སྡུག་བསྔལ་དེ་བདག་པོ་བརྒྱབ་ནས་ཅིག་སེམས་པའི་སྦུག་ལ་ཉར་བསྡད་ཡ་དེ་ནོར་འཁྲུལ་རེད། དེ་འདྲ་ཡིན་དུས་དེ་ཚོ་ཕར་གཡུག་བཟང་པོ་དང་དགེ་བའི་ཆ་ག་རེ་ཡོད་པ་དེ་ཚུར་སྒྲུག་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་དེ་འདྲས་མ་བྱས་པ་ཡིན་ན་ཨ་ནི་ཅིག་སྡིག་པ་འདག་འདག་ཟེར་ཡ་དེ་ཨེ་དཀའ་ལས་ཁག་པོ་ཞེ་དྲག་རེད། དེ་འདྲ་ཡིན་དུས་ཙང་ནས་ད་ཚང་མས་དེ་འདྲས་ཅིག་ཐུགས་བསམ་བཞེས་དགོས་ཡ་དེ་གལ་ཆེན་པོ་ཡིན་ས་རེད། ད་གཤམ་ལ་ཡ་དེ་ག་རེ་ཟེར་དེ་ཡིན་ད། སྒོམ་སྐྱོན་ཡ་དེ་ཡིན་ད། ད་སྒོམ་དེ་ག་འདྲ་ཞིག་སྐྱོན་དགོས་འགྲོ། ད་སྒོམ་དེ་ལ་ཡ། ད་ཁམས་གསུམ་གྱི་སེམས་ཅན་ཐམས་ཅད་འཁོར་བ་ལ་ལན་གཅིག་མ་ཡིན་པར་དུས་གཏན་དུ་འཁྱམས་ནས་ཡོད་རེད། འཁོར་བ་ལ་བའི་གནས་ནས་བསྡད་དེ་ཡོད་རེད། སྐྱེ་འཆི་འཁོར་བ་ལ་གནས་ནས། ད་དེ་སྡུག་བསྔལ་ལ་སྡུག་བསྔལ་དུ་མི་ཤེས་པར། ད་དུང་ཅིག་སྡུག་བསྔལ་དུ་སྡུག་བསྔལ་དུ་མ་ཤེས་པ་བྱས་ནས། བློ་རྨོངས་ནས་མགོ་རྨོངས་ནས་བསྡད་དེ་ཡོད་རེད། ད་དེ་འདྲའི་ད་མགོ་རྨོངས་ནས་བསྡད་དུས་ཙང་ད་དེ་གི་བླུན་པོ་བླུན་ཆེན། ད་མགོ་རྨོངས་ནས་བསྡད་དེ་ཡོད་པའི་བླུན་པོ་བླུན་ཆེན་དེ་ཚོ་ལ་ཡ། ད་ང་ཚོའི་བར་གྱི་འགྲེལ་བཤད་བརྒྱབ་ན་ནི་ཁོ་ཚོས་གོ་གི་མ་རེད། ད་ག་ནང་བཞིན་ཅིག་ལམ་སྟོན་བྱས་ན་ནི་ཉན་གི་མ་རེད། དེ་འདྲ་ཡིན་དུས་ཙང་ད་ང་ཚོ་ཅིག་ཅི་བྱ་གཏོལ་མེད་རུ་གྱུར་དུ་ཡོད་རེད། ད་དཔེར་ན་ཅིག་མེ་ཅིག་ནང་ལོགས་ལ་བས། ག་རེ་ཞུ་རེད། དཔེར་ན་ཅིག་ཐབ་ཅིག་བཞག་སོང་མ་རེད་པས། ད་འདི་བྱས་ན་འགྲིག་རེད། དཔེར་ན་མེ་ཧང་ཅིག་ནང་ལ་ཆུ་ཞིག་བླུགས། དེ་མེ་ཅིག་སྒང་ལ་བཞག་དེའི་ནང་ལ་སྦལ་པ་ཅིག་བཞག་བཞག་ན། སྦལ་པ་ཁོ་རང་བསམ་ལ་དང་པོ་ཆུའི་ནང་ལ་སྐྱིད་པོ་བསྡད་དེ་ཡོད་བསམ་དྲན་གྱི་རེད་པ། ད་དེ་ནས་ ད་མེ་དང་པོ་འབར་ཡོང་དུས་ཙང་ཁོས་མེ་ཡི་རེག་བྱ་དེ་ཚོར་གི་མ་རེད། ད་དོན་གྱིས་ད་ཆུ་ཁོལ་ནས་རེག་བྱ་ཚ་བ་དེ་ཚོར་ཡོང་དུས་ཕལ་ཆེར་ཕྱིས་དྲགས་ཚར། ཁོ་ཤི་ཚར། ད་དེ་ནང་བཞིན་ང་ཚོ་དང་པོ་ཅིག་སྐྱིད་པོ་ར་ཅིག་འཁོར་བ་ཁོ་སྡུག་བསྔལ་གྱི་རང་བཞིན་དུ་མ་མཐོང་བ་བྱས་ནས། དེ་སྐྱིད་མདོག་ཁ་པོ་ར་བྱེད་དུས་ཙང་དེ་བས་ཧ་ར་ཅིག་ལས་ཅིག་མགོ་ར་ཅིག་འཁོར་ཅིག་བསྡད་དུས་ཙང་ནས་ད་སྡུག་བསྔལ་མགོ་ཐོག་ཏུ་བབས་དུས་ཕྱིས་ཚར། དེ་འདྲ་ཡིན་དུས་ཙང་ནས་ད་ང་ཚོ་ཅིག་སྡུག་བསྔལ་གྱི་མེ་འོབས་དུ་བཙོ་སྲེག་དེ་ག་ཚོད་བྱས་པ་ཡིན་ན་ཡང་ད་དུང་ཡིན་ན་ཡང་ཅིག་བཙོ་སྲེག་གི་རྒྱུ་ལ་ནན་ཏན་དུ་བྱས་ནས་སྡུག་བསྔལ་མང་པོ་ཡོང་ཡག་ཅིག་སྡུག་བསྔལ་ལས་གཏན་ཐར་མེད་དུ་བྱེད་ཡག་གི་ཅིག་ག་རེ་ཟེར་རྒྱུ་དེ་ཚོ་བསྒྲུབས་བྱས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ད་ཅིག་མ་རྒན་སེམས་ཅན་ཅིག་སྡུག་བསྔལ་གྱི་མེ་འོབས་དུ་ཚུད་ཞིང་མེ་འོབས་དུ་ཚུད་པ་ཙམ་དུ་མ་ཟད་པའི་སྡུག་བསྔལ་ལ་སྡུག་བསྔལ་དུ་མི་ཤེས་པ། ད་དེ་ལ་ཡང་ཅིག་ང་ཚོས་བླང་དོར་གྱི་གསེད་བཀྲོལ་བྱེད་ཡ་མེད་པ། བླང་དོར་གྱི་ཕར་གོ་བརྡ་སྤྲད་ཡ་མེད་པ། ད་དེ་འདྲ་བའི་མ་རྒན་བླུན་ཆེན་ཐམས་ཅད་སྙིང་རེ་རྗེ་བསམ་པར་ད་དེ་འདྲའི་ངང་ནས་ད་སྐར་མ། ད་སྐར་མ་གསུམ་དེ་ཁྱེད་རང་ཚོ་གཟིམ་ཁུག་ཡོང་འདུག་ད། དེ་ནས་ད་སྐར་མ་གཉིས་བྱས་བཞག་ན།